ད་ང་ཚོ་རྒོད་པ་ཟེར་ཅིག་ཡོད་ད། རྒོད་པ་ཟེར་དེ་དཔེ་བཞག་རེད། དཔེར་ན་ང་ཚོ་རྟ་རྒོད་ཟེར་གྱི་རེད་བ། རྟ་རྒོད་ཟེར་དུས་རྟ་ཁ་ལོ་མེད་མགྱོགས། རྒྱུ་ནས་ཅིག་སྲབ་ཤུལ་ལ་ཡར་ག་བ་བཏང་པས་ནི་ལས་མ་འགྲོ་ཉེ། ད་ཁ་ལོ་རྩ་བ་ཉིད་ནས་མེད་དུ་ཉོ་དེ་ལ་རྟ་རྒོད་ཟེར་ནས་འོ་འདྲ་ལབ་ཀྱི་རེད་བ། ད་སེམས་དེ་ལ་ལས་འོ་དུ་མིང་བཏགས་སེམས་རྒོད་དོ། མ་ཎི་དམིགས་བརྩེ་མ་ལ་སྐྱོར་བྱས་བསྡད་ནི་ལས་བསམ་བློ་དེ་མ་ཎི་དམིགས་བརྩེ་མའི་སྒང་ལ་མེད་བྱས། ཁ་དེ་ནི་ལས་དཔེ་ལྷེབ་ལྷེབ་ལྷེབ། ད་བསམ་བློ་དེ་ནི་ཞིང་ཁའི་སྒང་སུ་རེད་ད། གྲོ་པའི་སྒང་སུ་རེད་ད། ཨ་མདོ་ཚོང་རྒྱག་སུ་ད་འདྲེ་བཏང་བྱས་བསྡད་ཤོད་ནི་རྒོད་དོ་རེད་ད། འོ་དུ་སུ་རེད་བ། རྒོད་དོ། ཡག་པོ་རྒྱུན་ནས་ཡོད་མ་རེད། ད་མིས་བལྟས་དེ་དུས་དྲག་ཤ་མདོག་ཁ་པོ་ཞིག་རེད་བ། ཅིག་ཆོ་དེ་ལ་མིག་བཙུམ་བལྟས་ཤིང་ཉིན་སུ་ཞིག་སེམས་དེ་གྲོང་ཁྱེར་ལྟ་བུ་རིགས་ཆ་དེ་གསུངས་པ་ད། ལུས་དེ་བུམ་པ་ནང་བཞིན་བྱས་ནས་ཙོག་གེ་བཞག་བསམ་བློ་དེ་གྲོང་ཁྱེར་ནང་བཞིན་བྱས་ནས་དཔེ་ག་ས་ག་ལ་བཏང་བྱས་དུས་ད་དེ་འདྲ་མ་བྱེད་གསུང་གི་ཡོད་རེད་བ། ད་སེམས་ཚུལ་གསུངས་ཤོག་སེམས་བདག་པོ་ཡག་པོ་རྒྱོབ་ཤོག་ད་ཁ་སང་ང་ཚོ་ཞུས་ཡིན་པ། ན་ཚ་དང་མ་སྐྱིད་པ་དང་ཅིག་དཀའ་ངལ་ལྷང་ཡག་དང་ཁྱིམ་ཚང་འཆམ་མཐུན་མ་ཡོང་ཡག་དང་དེ་ཚོ་གང་ག་100%་སུས་བཟོ་བསྡད་ཀྱི་ཡོད་ཟེར་ན་སེམས་ཀྱིས་བཟོ་བསྡད་དགོས། སེམས་བཙུགས་གི་མ་བཞག་བྱས་བསམ་བློ་འདྲ་མ་འདྲ་བཏང་། ཨ་ནི་སེམས་ཀྱི་ལུས་བསྐུལ། ཨ་ནི་ལུས་ཀྱི་འདུག་འདྲ་མ་འདྲ་བྱས། ཨ་ནི་དེ་འདྲས་ཀྱི་ཐོག་ནས་གནས་ཚུལ་ལྷག་ཨ་ནི་མ་འཆམ་པ་དང་གང་ག་འོ་དེ་ག་ནས་ལེན་ཡོང་གི་འདུག་ག་བྱས་ཙང་ད་སེམས་ལ་བདག་པོ་རྒྱོབ་ཤོག་ཟེར་ནས་འོ་ད་དེ་འདྲས་གསུང་གི་ཡོད་རེད་པ། ད་རྒོད་པ་ཟེར་ཡ་དེ་སེམས་རེད། ད་རྒོད་པ་སེམས་པ་རྒྱ་རེ་པ་རེ་བྱས་ག་ས་ག་ལ་མ་གཏོང་གསུང་གི་ཡོད། སེམས་ཚུལ་བདག་པོ་རྒྱོབ་ཤོག་ཟེར་ནས་འོ་ད་དེ་འདྲས་གསུང་གི་ཡོད་རེད་པ། སེམས་བདག་པོ་རྒྱོབ་ཤོག་ད་ག་འདྲས་བདག་པོ་རྒྱག་དགོས་ཟེར་ན་ང་ཚོ་དཔེ་ཅིག་སོ་ཏྲ་ཅིག་ལག་པས་ཚུར་ཟིན་བྱས་དེ་འདྲས་ཟིན་ཡ་ཅང་ཡོད་མ་རེད་པ། སེམས་ལག་པས་ཟིན་ཡ་ནི་ཡོད་མ། མིག་གིས་མཐོང་ཡ་ནི་ཡོད་མ། ད་བསམ་བློ་འདྲ་མ་འདྲ་འཁོར་གི་འདུག་ན་ཨ་ནི་དེ་འདྲས་མ་བཏང་པ་བྱས། ཆོས་ཀྱི་སྐོར་འདི་དང་དེ་འདྲའི་དེ་སུ་རེད་བྱས་ཅིག་ཕ་མ་དེ་འདྲ་ཅིག་ན་ཚ་འདྲ་དང་འདྲ་ཁོང་ཚོ་མགྱོགས་ནས་མྱུར་དུ་དྲག་པོ་ཤོག་བསམ་དེ་ནས་སྨོན་ལམ་འདྲ་བརྒྱབ། འོ་ཞེས་འདོད་ཞིག་ད་ཡག་པོ་ཞེ་པོ་ཅིག་ཡོད་ད། རྒོད་དང་འགྱོད་དང་ཞེས་ད་འགྱོད་པ་རེད། ད་འགྱོད་པ་དེ་ལ་གཉིས་ཡོད་ད། འགྱོད་པ་ཡག་ག་ཅིག་དང་འགྱོད་པ་སྡུག་པ་ཅིག་བྱས་ནས་གཉིས་ཡོད་རེད། འགྱོད་པ་ཡག་ག་ཟེར་དུས་ག་རེ་ཟེར་ན་མི་དགེ་བ་ལ་འགྱོད་པ་བྱས་ནས་དགེ་བ་རེད། དེ་གཉིས་ཟེར་ཡག་དེ་ཞིབ་ཆ་རེད། ད་གཡག་དེ་འདྲས་བསད་པ་དེ་འདྲས་ད་དུ་བ་མི་ལ་ཅིག་ཁ་ངན་དེ་འདྲས་ཚིག་ངན་དེ་འདྲས་ཏིག་ཏིག་ཤོར། ཡང་ན་ཅིག་འཆམ་མཐུན་འདྲ་མ་བྱུང་མི་བྱས་མི་མ་སྐྱིད་པ་བཟོས་ཅིག་བྱས་སོང་ཨ་ཁ་ད་ངས་ནོར་སོང་དཀོན་མཆོག་རིན་པོ་ཆེ་དགོངས་དག་ཐུགས་བདེན་དེ་འདྲས་བསམ་བསམ་བྱས་ནས་སྡུག་ཅག་བྱས་ཤོད་དེ་ལ་འགྱོད་པ་སྐྱེས་པ་ཡིན་ན་དགེ་བ་རེད། ཡག་པོ་རེད། བསོད་ནམས་བསགས་པ་རེད། ད་ཡག་པོ་བྱས་ཤོད་དེ་ལ་འགྱོད་པ་སྐྱེ་གི་དེ་ནི་ཨ་ནི་སྡིག་པ་བསགས་འགྲོ། ད་འགྱོད་པ་དེ་ལ་རིགས་གཉིས་ཡོང་གི་འདུག་འགྱོད་པ་ཡག་པོ་གཅིག་དང་ང་ཚོ་བྱེད་དགོས་ཡག་གི་འགྱོད་པ་གཅིག་དང་ཡང་འགྱོད་པ་སྡུག་ཅག་གཅིག་འགྱོད་པ་དེ་བྱས་ན་ཆོ་མེད་པ་ཨ་ནི་གཅིག་སོ་སོས་འགྲོ་སོང་རྒྱབ་ཤིང་འགྱོད་ད་དེ་གའི་གང་ག་འཕྲོ་བརླག་འགྲོ་ཉེན་དེ་འདྲས་ཀྱི་འགྱོད་པ་གཅིག་སྡིག་པ་བྱས་པ་ལ་ཡང་འགྱོད་པ་བྱས་པ་དེ་ཡག་ག་དེ་རེད། དེ་བྱས་ན་དགེ་བ་ཡོད་རེད། བསོད་ནམས་བསགས་ཀྱི་ཡོད་རེད། ད་ཡང་ཞབས་བརྟན་འདྲ་འདྲ་བྱས་གཅིག་འདུག་དགེ་བ་འདྲ་བསགས་ཨ་དེ་འདྲས་བྱས་པའི་ཁུ་ཐུག་ལས་དུས་དང་ཡང་གང་འཚམ་ཅིག་ནས་འགྱོད་པ་དང་ཁ་བཏང་ཨ་དེ་འདྲས་བྱས་ནས་ད་ག་ཞབས་བརྟན་ཞེ་པོ་ཅིག་བྱས་པ་ཡིན་དེ་ཕན་ཡག་མི་འདུག་ད་དཀོན་མཆོག་ལས་ཞེ་པོ་ནུས་པ་ཟེར་མེད་པ་འདྲ་ཟིན་སོང་དུས་འོ་འདྲས་བསམ་བློ་བཏང་གི་བསྡད་པ་ན་སྔར་གྱི་ཞབས་བརྟན་བྱས་ཤུལ་དེ་གའི་ཆ་ཚང་འཕྲོ་བརླག་སྒང་ལ་ཡ་ག་རེ་ཡོད་ཟེར་ན་སྡིག་པ་ཡོད་རེད། འོ་ད་འགྱོད་པ། འགྱོད་པ་དེ་རིགས་གཉིས་པོ་དེ་ཧ་ཤེས་པ་བྱེད་དགོས་ད། དེ་ནས་གནོད་སེམས་ད་མི་ལ་བསམ་ན་རྒྱག་ཡག་དེ་རེད་བ། རྨུགས་པ། ད་རྨུགས་པ་ཟེར་དུས་བསམ་བློའི་ནང་ལ་ཡང་སྤྱི་ཚོགས་དེ་ཚོ་རྒྱུན་ནས་མེད་པ་འདོད་མཁན་དེ་རེད། རྨུགས་པ་ཟེར་གཅིག་བྱས། དེ་ནས་གཉིད། ང་ཚོ་གཉིད་དེ་ནི་ད་ཆེན་པོ་ཞེ་པོ་ཅིག་རེད་བ། ཆང་འཐུང་རྒྱག་ཟེར་སོ་ད་དེ་འདྲའི་གི་སོ་བྱས་བྱས་དེ་བྱས་པ་ནི་གཉིད་རྩ་བ་ཉིད་ནས་ཁུག་གི་ཡོད་མ་རེད་ད། ད་ཡང་ཅིག་དཔེ་ཆ་རེ་ཅིག་བལྟས་ཅིག་ཁ་འདོན་འདྲ་བྱས་མ་ཎི་འདྲ་བསགས་དམིགས་བརྩེ་མ་འདྲ་བསགས་དེ་འདྲ་བྱས་ན་ནི་ལམ་སང་གཉིད་སླེབས་ཡོང་གི་རེད། ད་ཁོ་རའི་འགྲོ་སྟངས་རེད། ད་གཉིད་དེ་ལ་དེ་ཉིད་ང་ཚོ་བཤད་ཀྱི་འདུག་གཉིད་དེ་ལ་ཡང་དགེ་བའི་གཉིད་བྱས་ནས་ཡག་པོ་བྱས་ནས་ཕན་ཡོན་ཡོད་པ་བྱས་ནས་ལོག་ཡག་གཅིག་དང་ཡང་མི་དགེ་བའི་གཉིད་བྱས་ནས་སྡིག་པའི་ངོ་བོ་ལ་འགྲོ་བསྡད་མཁན་དེ་འདྲས་ཀྱི་གཉིད་གཅིག་བྱས་ནས་གཉིད་གཉིས་ཡོང་གི་འདུག་ག་ད་གཉིད་མ་ལོག་གོང་ལ་བསམ་བློ་བཏང་ཡག་དེ་རེད། གཉིད་མ་ལོག་གོང་ལ་བསམ་བློ་བཟང་པོ་གཅིག་དང་བསམ་བློ་ཡག་པོ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་གཉིད་དེ་དགེ་བ་རེད། ད་གཉིད་མ་ལོག་གོང་ལ་ཡང་བསམ་བློ་སྡུག་ཅག་ཞེ་པོ་ཅིག་བཏང་པ་ཡིན་ན་གཉིད་དེ་ཆ་ཚང་མི་དགེ་བ་རེད། སྡིག་པ་རེད། གཉིད་དོང་ཆུ་ཚོད་9་པ་ནས་བྱས་ཉལ་བྱས་སང་ཞོགས་ཕར་འདུན་པ་རྒྱབ་རྒྱུ་དང་ཉལ་བ་ནས་ཨ་ནི་སྡིག་པ་ཆུ་ཚོད་མང་པོ་བསགས་སོང་ང་། འོ་ད་དེ་འདྲས་སུ་ཆགས་འགྲོ་གི་ཡོད་རེད། དེ་ནས་འདོད་ལ་འདུན་པ་ཟེར་དུས་ཨ་ནི་འདོད་པ་ལ་ཆགས་པའི་ཆགས་པ། ཨ་ནི་ཐེ་ཚོམ་ད་ཅིག་ལས་རྒྱུ་འབྲས་ཡོད་ན་མེད་ན་ག་འདྲ་ཡིན་ན་བསམ་བསམ་གི་དེ་འདྲས་ཀྱི་ཐེ་ཚོམ། འོ་ད་དེ་ཚོ་གང་ག་སྤང་བྱ་རེད་ད། ང་ཚོས་སྤང་དགོས་པ་དེ་རེད། འདི་ག་རེ་ཅིག་རེད་ཟེར་ན་དགེ་བའི་ནོར་འཕྲོག་མཁན་གྱི་རྐུན་པོ་རེད། ཆོམ་རྐུན་མཁྱེན་པར་མཛོད་ཅེས། དད་དང་བརྩོན་འགྲུས་དག་དང་དྲན་པ་དང་བཅས། ཏིང་འཛིན་ཤེས་རབ་ཆོས་མཆོག་མངའ་བརྙེས་ཏེ། འདི་ལ་མངོན་བརྩོན་མཛོད་ཅིག་འདི་དག་ནི་སྟོབས་ལྔ་ཞེས་བགྱི། རྩེ་མོར་གྱུར་པའང་ལགས་ཅེས་ད། བདེན་བཞིའམ་ལས་འབྲས་ལ་དད་པའི་དད་པ་བྱས། ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་ཟེར་དགོས་རེད་བ། ལས་རྒྱུ་འབྲས་ལ་ཡང་ཡིད་ཆེས་ཡོད་དུ་འཇོག་གི་དད་པ་ཟེར་གཅིག་བྱས། དེ་ནས་ཨ་ནི་ཅིག་དགེ་བ་འདི་ལ་ཡང་ཧུར་ཐག་འབད་ཐག་བྱས་ནས་སྒྲུབ་ཐུབ་མཁན་གྱི་བརྩོན་འགྲུས། འོ་དེ་འདྲ་གཅིག་བྱས། དེ་ནས་དྲན་པ། དྲན་པ་ཟེར་ཡག་འདི་ཡིན་ནའི་མ་བླ་མས་ཡིན་ནའི་མ་གསུང་ཆོས་གནང་ཤེས་རྒྱུ་དེ་གས་ད་ཕར་མ་བརྗེད་པ་བྱས་བྱས་བསམ་བློའི་ནང་ལ་ཡང་རྟིང་སྐུལ་དུ་མ་སོང་ནས་བཏང་བྱས་ཡང་སྐོར་རྐྱང་སྐོར་བྱས་ནས་བསམ་བློ་བཏང་ནས་ཉར་སྡོད་ཡག་དེ་ལ་དྲན་པ་ཟེར། ད་དེ་ནས་ཅིག་དེའི་ཉན་པའི་ཁ་ཐུག་དེ་ཅིག་ཞེ་པོ་ཅིག་དཔེ་ཁུ་ཁུ་སིམ་སིམ་བྱས་ཉན། གང་ཚ་ཞིག་ནས་རྦད་དེ་བརྗེད་བྱས་ཕྱིན་པ་ཡིན་ན་དེ་ལ་དྲན་པ་མེད་འགྱོ་བརྗེད་ངེས་ཚ་བོ། ཕྲུ་གུ་དེ་ལ་དྲན་རྒྱུ་ཁྱོན་ནས་མེད་ཟེར་ཅིག་འོ་ད་དེ་འདྲའི་བཟོ་བྱས་བྱས་གང་ལྟར་དྲན་པ་ཡོད་དེ་མེད་ཟེར་དེ་འོ་འདུག་སེ་ཡིན་པ་རེད། དེ་ཅིག་བྱས། དེ་ནས་ཤེས་རབ་རེད། དེ་ནས་ཏིང་ངེ་འཛིན་བྱས་ནས་འོ་འདི་ག་ལ་ཡ། ཨ་ནི་ད་ང་ཚོ་ཅིག་ཐར་པ་བླ་ན་མེད་པ་སྒྲུབ་ཡག་གི་སྟོབས་ལྔ་འདི་ག་ལ་ཟེར་གི་རེད། ཨ་ནི་དབང་པོ་ལྔ་ད་འདི་ག་ལ་ཟེར་གི་རེད་གསུངས་པ། སྟོབས་དབང་ཞེས་བགྱི་ཟེར་གི་འདུག་བ། རྩེ་མོར་གྱུར་པའང་ལགས། ད་འདི་གས་དཔེ་ཉམས་ལེན་བསྐྱལ་ནས་ཡང་དག་པར་སྒྲུབ་པ་ཡིན་ན་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་གསུངས་པ་རེད། ད་ནི་འདུག་གོ། ན་རྒ་འཆི་སྡུག་བྲལ་དང་དེ་བཞིན་དུ། ལས་ནི་བདག་གིར་བྱས་ལས་མ་འདས་ཞེས། དེ་ལྟར་ཡང་དང་ཡང་དུ་སེམས་པ་ནི། དེ་ཡི་གཉེན་པོའི་སྒོ་ནས་རྒྱགས་མི་འགྱུར། ད་ང་ཚོ་རྒྱགས་པ་མ་བྱེད་ཟེར་གྱི་ཡོད། ད་ཁ་སང་ང་ཚོ་རྒྱགས་པ་ཟེར་དུས་ག་རེ་ཡིན་པ་ཟེར་ན་ང་རྒྱལ་ཡིན་པ། ང་རྒྱལ་སྐྱེ་སྟངས་འདི་ལ་ཡང་རིགས་རུས་སྒོ་ནས་ང་རྒྱལ་སྐྱེ་ཡག་གཅིག་འདུག་ག་ཨ་ནི་གཟུགས་ཀྱི་སྒོ་ནས་ང་རྒྱལ་སྐྱེ་ཡག་འདུག་ག་དབང་ཐང་སྒོ་ནས་ང་རྒྱལ་སྐྱེ་ཡག་འདུག་ག་ལང་ཚོའི་སྒོ་ནས་ང་རྒྱལ་སྐྱེ་ཡག་འདུག་ག་ད་ང་སྐྱེ་ས་ཡག་པོ། ཁོ་སྐྱེ་ས་སྐྱོ་བོ། ཨ་ནི་ང་དཔེ་གཟུགས་སྟོབས་ཆེན་པོ། ཨ་ནི་ཁོ་གཟུགས་སྟོབས་ཆུང་ཆུང་། གཞན་པ་ཕར་བཞག་ནས་འདི་ནས་རལ་མགྱོགས་དང་འདི་ནས་རལ་མགྱོགས་ལས་ང་རྒྱལ་སྐྱེ་གི་ཡོད་རེད་ད། ང་ཚོའི་སྤུ་གུ་འདི་ཡག་ག་དེ་རེད། གཡས་དེ་ནས་རལ་དེ་མགྱོགས་དེ་རེད། ཡང་ཤོས་རེད་ཅེས་འདུག་ཟེར་གི་རེད་བ། ང་ཚོའི་སྤུ་གུ་འདི་སྡུག་པ་དེ་རེད། གཡོན་དེ་ནས་རལ་དེ་མགྱོགས་དེ་རེད། བལྟས་ཤོས་རེད་ཅེས་བྱས་འོ་འདུག་ཟེར་གི་བསྡད་ཀྱི་འདུག་དངོས་གནས་བྱས་ན་ནི་ཆོས་མཁན་ཡོད་མ་རེད་ད། མི་སྤྱི་ཡོངས་ལ་ཡོད་དེ་མགྱོགས་དེ་ཁོ་ཚང་དེ་ཡོད་མ་རེད། གང་གའི་དཀྱིལ་ནས་མ་མི་གྲལ་ནས་བུད་དེ་མགྱོགས་སུ་ཆགས་དེ་ཡོད་དེ། ཡང་དེ་འདྲས་ཅིག་ལས་ཅིག་ད་ཕ་མ་ཟེར་དེ་ཉ་ལ་རེད་ད། ཅིག་དེ་འདྲས་ཅིག་ལས་ཨ་ལས་ཅིག་ཟིམ་ཟིར་ཅིག་འདུག་གས་ལྟ་ག་ཅིག་རུ་བ་ད། ཅིག་སོ་སོའི་སྤུ་གུ་དེ་ཡག་ག་རེད་ཅིག་ཡ་སྒྲུབ་ཐུབ་ཀྱི་འདུག་གས་ལྟ་ཡ་རེད་ཅེས་རེད་ལྟ་ག་ཅིག་རུ་བ། འོ་དེ་ཚོ་ང་རྒྱལ་རེད་ད། དེ་འདྲས་མ་བྱེད་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁྱོད་རང་ང་རྒྱལ་བྱས་ད་ལྟ་དཔེ་འདས་མ་ཐག་མ་ཞེ་པོ་བྱས་ནས་ལས་ང་རྒྱལ་བྱེད་ཡ་མི་འདུག་བྱས་རེད། ཁྱོད་རང་ད་ལྟ་འདས་མ་ཐག་མ་ཡིན་ནའི་ལས་སང་གནངས་འདས་མ་ཐག་མ་ཡིན་པའི་ངེས་པ་ཡོད་མ་རེད། གཞེས་ཕྱིན་འདས་མ་ཐག་མ་ཡིན་པའི་ངེས་པ་ཡོད་མ་རེད། དེ་ནས་ཕར་ལོ་1་ཕྱིན། ལོ་5་ཕྱིན། ལོ་10་ཕྱིན། ལོ་20་ཕྱིན་ན་ཁྱེད་རང་ད་ལྟ་ནང་བཞིན་གྱི་འདས་མ་ཐག་མ་བྱས་ང་རྒྱལ་བྱས་ནས་སྡོད་ཡ་འདུག་གས་ཟེར་ན་ད་ཁག་པོ་རེད་འདུག་ག་གང་ཚ་ཞིག་ནས་ན་ཚ་བྱེད་པའི་ཞེ་པོ་ཅིག་ཡོང་གི་འདུག་འོ་དེ་རེད། ད་ང་རྒྱལ་མ་བྱེད་ཟེར་གྱི་ཡོད་ད། ཁྱེད་རང་ལ་ན་ཚ་ཡོང་གི་རེད། ང་རྒྱལ་བྱེད་ཡག་གི་གཞི་རྟེན་རྩ་བ་ཉིད་ནས་མི་འདུག་ཁྱེད་རང་དཔེ་ན་ཚ་རེད། དེ་ནས་དགའ་རྒྱུ་ཡོད་རེད། ད་ང་དཔེ་ད་ལྟ་དཔེ་ཅིག་ལོ་གཞོན་གཞོན་ཡིན། དཔེ་ཅིག་དཔེ་སྟོབས་འབྱོར་དང་དེ་ཚོ་གང་ག་དཔེ་དྲེགས་འདོད་ཡོད། དཔེ་སྟོབས་དེ་ཚོ་ཞེ་པོ་ཅིག་ཡོད་བསམ་བསམ་བྱས་དེ་འདྲའི་གི་ཐོག་ནས་ང་རྒྱལ་སྐྱེ་ཡག་ཡོད་མ་རེད། ག་ཞིག་ཡོད་རེད་ཟེར་ན་རྒས་རྒྱུ་ཡོད་རེད་གསུངས་པ། ད་རང་རྒས་པ་རང་གིས་མི་ཚོར་ཞིང་ཟེར་དེ་དངོས་གནས་ད། སོ་སོ་ཤེལ་སྒོ་ནང་ལ་ལྟོས་ད། ཁ་སང་ད་ག་རང་གི་སོར་ཤོར་རེད་མ་གཏོགས་ཅིག་རྒྱུ་ནས་རྒས་ཡོད། བདག་ཉིད་ཀྱི་ད་ག་རང་གི་སོར་ཤོར་མ་གཏོགས་སོ་སོ་རྒས་པ་སོ་སོས་ཧ་གོ་གི་མ་རེད། ད་མི་གཞན་པ་རོགས་པ་ཚོ་ད་ཅིག་སྤུན་ཀྱག་འདྲ་རྒྱུན་རིང་པོ་མ་ཐུག་མཁན་དེ་འདྲ་ཅིག་ལྟོས་ཤིག་ད་ཨ་ནི་ཞེ་པོ་ཅིག་རྒས་ཤག་ཟེར་ནས་རང་རྒས་པ་གཞན་གྱིས་ཚོར་གི། མི་རྒས་པ་སོ་སོས་ཧ་གོ་གི། སོ་སོ་རྒས་པ་སོ་སོས་ཧ་གོ་གི་མ་རེད། ད་ལོ་དང་ཟླ་བ་དང་སྐར་མ་རེ་རེ་བྱས་ནས་ཁོ་རྒས་འགྲོ་གི་ཡོད་རེད་པ། ཤི་ཡ་ཐག་ཉེ་རུ་ཉེ་རུ་ཕྱིན་བྱས་ཕར་ཕར་རྒས་འགྲོ་གི་རེད། དེ་སོང་ཙང་ད་ང་རྒྱལ་བྱེད་ཡ་རྩ་བ་ཉིད་ནས་མི་འདུག་གསུངས་པ། ང་རྒྱལ་རྩ་བ་ཉིད་ནས་མ་བྱེད། ད་ང་རྒྱལ་དེ་ང་ཚོ་ཆོས་ནི་ཅི་ཡོད་མ་རེད། ད་ང་རྒྱལ་ཅིག་ང་ཚོ་དངོས་གནས་སྐྱེ་གི་རེད། ད་ཅིག་རིགས་དང་གཟུགས་དང་ཐོས་པ་དང་ལང་ཚོ་དང་དབང་ཐང་དང་དེ་འདྲ་ག་ས་ག་ནས་ཅིག་ད་ང་རྒྱལ་སྐྱེ་གི་རེད། གཞན་པ་ཕར་བཞག་ནས་ཅིག་ཤུགས་ཆེ་བ་ཅིག་ལས་ད་ང་རྒྱལ་སྐྱེ་གི་རེད། ཁོ་ལས་ང་ཤུགས་ཆེ་ཡོད་ས་ཅིག་ཡང་བ་སྤོ་རྒྱལ་རྒྱལ་རེད་ཅིག་བྱེད་ག་བྱེད་གི་རེད་བ། དེ་དངོས་གནས་བྱས་ན་ད་ཤུགས་ཆེ་ནས་ཡིན་ན་མ་སྐར་མ་ནི་ཐོས་པ་ཅང་རྒྱག་གི་ཡོད་མ་རེད་བ། ཅིག་དེ་བ་ཅིག་ཡོང་འབབ་ནི་ཐོས་པ་ཅང་རག་གི་ཡོད་མ་རེད། ད་དོན་དག་དེ་འདྲའི་ཅིག་ལ་ཡང་ང་རྒྱལ་སྐྱེ་ཡ་འདྲ་ཡོང་གི་འདུག་བ། ད་ང་རྒྱལ་མ་བྱེད་ཟེར་གྱི་ཡོད་ད། ལས་བདག་གིར་བྱེད་རྒྱུ་རེད་གསུངས་པ། ད་ཁྱོད་རང་ལས་འབྲས་སྨིན་པའི་ཁ་ཐུག་དེ་སླེབས་དུས་ཐོག་ཨ་ནི་བདག་གིར་བྱེད་རྒྱུ་མ་གཏོགས་ག་གེ་མི་འདུག་ག་ལས་ནི་བདག་གིར་བྱས་ལས་མ་འདས་ཤིང་། དེ་ལྟར་ཡང་དང་ཡང་དུ་སེམས་པ་ནི། དེ་ཡི་གཉེན་པོའི་སྒོ་ནས་ཀྱང་མིན། དེ་འདྲས་ཅིག་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ད་ང་རྒྱལ་སྐྱེ་གི་མ་རེད། ད་ང་ཚོ་གཅིག་པ་གཅིག་རྐྱང་རེད། ང་ད་ལྟ་ང་རང་ད་ལྟ་ཅིག་ཁྱིམ་ཚང་ལམ་འགྲོ་རྒྱུག་པོ་རུ་ཞིག་དང་འདས་མ་ཐག་མ་ཅིག་ག་ནས་བལྟས་ནས་ལས་ཅིག་ཕུན་སུམ་ཚོགས་པོ་རུ་ཞིག་ཡག་པོ་རུ་ཞིག་ཡོད། ད་དེ་འདྲས་ཀྱི་ཐོག་ནས་མི་ལ་བརྙས་བཅོས་མ་བྱེད་ཨ། ཁྱིམ་ཚང་ག་འདྲས་རེད་ཟེར་ནས་ལས་གང་འཚམ་ཅིག་ནས་གོ་རྒྱུ་འདུག་ག་དཔེར་ན་ཁྱིམ་ཚང་ཡག་པོ་ཞེ་པོ་ཅིག་སྟོབས་འབྱོར་དང་དཔེ་མི་འཛོམས་པོ་ཕ་མ་སྤུན་ཀྱག་འཛོམས་པོ་ག་ཚད་ཟེར་ན་གང་འཚམ་ཅིག་ནས་ཁྱིམ་ཚང་དེ་དཔེ་འཐོར་ཞིག་འགྲོ་ཡ་འདུག་ག་ཡང་ད་ལྟ་གན་མེད་དུ་འཇོག་སུ་ཞིག་དངོས་གནས་དཔེ་ཁྱིམ་ཚང་གསར་པ་ཚོའི་འགོ་བཙུགས་མཁན་སུ་ཞིག་ནས་ལས་ཡང་གང་འཚམ་ཅིག་ནས་ཁོ་དཔེ་གྲ་རྒྱས་པོ་ཞེ་པོ་ཅིག་བྱ་རྒྱུ་འདུག་ག་དེ་གཏན་འཁེལ་གཅིག་གིས་སོ་སོའི་ད་ལྟ་ཡོད་དུ་འཇོག་དེ་རྒྱུ་མཚན་དུ་བྱས་བྱས་མི་ལ་ཕར་ཐུབ་ཚོད་དང་བརྙས་བཅོས་དང་དེ་འདྲས་བྱེད་ཀྱི་དེ་འདི་འགྲིག་གི་མ་རེད་གསུངས་པ། ང་རྒྱལ་མ་བྱེད། ད་གང་འཚམ་ཅིག་ནས་ཅིག་སྐོར་དུ་མ་སོང་ནས་ནི་ཆ་ཚང་གོ་རྒྱུ་འདུག་ག་ང་ཚོ་ལུང་པའི་ནང་ལ་ཕར་བལྟས་དུས་ད་ལས་འདུག་ག་ཅིག་ལས་ལྟོ་བ་བསྟན་ནས་འདྲ་མི་རུང་བ་ཤེས་འདུག་ག་ལས་རེད། ཁོ་རྫོང་དཔོན་བྱས་དེ་འདྲས་བྱས་པའི་ཁ་ཐུག་སླེབས་དུས་འདུག་ག་ད་འཁྲིས་ལ་ཕར་ཕྱིན་སྐད་ཤོད་རྒྱུ་དུ་ཕར་ཕྱིན་ཁོ་ཕར་རྒྱང་ནས་ཡོང་དུས་ནས་ཡོད་དགོས་ཨ་རེ་ཆགས་འདུག་སྟེ་གཞུག་གུ་འཐུས་ཤོར་བྱས་པ་བཟོ་དུས་འདུག་ག་སྔོན་མ་མི་དེ་དཔེ་ཤི་ཚར་བས་སོ་ཞིག་མི་གསར་པ་གསར་རྐྱང་གླ་ཁྱེར་དེ་ལས་སུ་རེད། མི་དཔེ་སྤོང་བས་མ་ཤོར་འདུག་འདུག་གཟུགས་པོ་མ་ཆུང་ཕྱིན་དེ་ལས་སུ་རེད། ཉམ་ཆུང་རེ་ཞེ་པོ་ཅིག་ཨ་ནི་གཞུག་གུ་དཔེ་ཅིག་ང་ཚོས་སུ་ཞིག་མི་ཐེབས་ཆག་དཀྱུས་མ་ཞེ་པོ་ཅིག་མཉམ་དུ་ཁ་བརྡ་ཅིག་ལས་བྱེད་སྡོད་དགོས་འདྲ་ཡོང་གི་འདུག་ག་མཐའ་གཅིག་ཏུ་དཔེ་གཏན་འཁེལ་དེ་འདོད་པའི་ངེས་པ་ཡོད་མ་བྱེད་སྟངས་དེ་འདྲས་ཀྱི་ཐོག་ནས་ང་རྒྱལ་མ་བྱེད། མི་ལ་ཐུབ་ཚོད་མ་གཏོང་ཅིག་དེ་འདྲས་མ་བྱེད་ཟེར་གྱི་ཡོད་ད། ཨ་ནི་སོ་སོ་ལམ་འགྲོ་རྒྱུག་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་སླེབས་དུས་དུ་ཡང་མི་ལ་ཅིག་ཐུབ་ཚོད་འདྲ་བཤད། ཨ་ནི་སྐད་ཆའི་སྒོ་ནས་དུ་ཕར་རྒྱག་གཏམ་འདྲ་བལྟས་ག་ཚོད་རེད་གཏམ་འདོད་ཀྱི་སུ་འདྲ་ཤོག་གཞུག་གུ་ཅིག་ལམ་འགྲོ་མ་རྒྱུག་པའི་ཁ་ཐུག་སླེབས་དུས་ཡང་མིས་དེ་སེམས་ལ་བཞག་བྱས་འོ་འདྲ་ཟེར་གྱི་རེད་བ། ད་སྔོན་མ་ཁོས་སྐད་ཆ་འདྲ་འདྲ་བཤད་བྱུང་ངས་ད་ཁོ་སྡུག་པོ་མཐོང་སྟེ་ཁོ་བདེ་མོ་མཐོང་སྟེ་བཤད་ནི་གང་ག་ཟེར་གྱི་རེད་བ། དེ་ཁ་ཡོད་མ་ཁོ་སྐད་ཆ་སྡུག་ཅག་འདྲ་བཤད་ཀྱི་དེ་སུ་ཡིན་ནའི་ལས་སེམས་ལ་ཕོག་གི་རེད་བ། ད་དེ་དུས་དཔེ་སྐད་ཆ་ཡག་པོ་རེ་བཤད་མ་འཇམ་པོ་རེ་བཤད་ཉམ་ཆུང་རེ་བཤད་ཤེས་ན་དེ་ཡག་པོ་ཡོད། ད་སྔོན་མ་ཁོ་རང་ཚོ་མི་ཁྱིམ་ཚང་ཡག་པོ་ཡོད་པའི་ཁ་ཐུག་ལས་མེད་ཅིག་དེ་འདྲའི་གས་མི་ལ་མཐོང་ཆུང་བཤད་འདྲ་གས་བྱེད་ཀྱི་མེད། ད་དེ་ཅག་མི་ཡག་པོ་རེད་ཟེར་ཨ་ནི་གང་གས་རོགས་པ་བྱེད་ཡག་རེ་ཅིག་ད་ཅིག་ག་འདྲས་དགའ་འདུག་བསམ་བསམ་ཞིག་ཐུགས་བྱེད་ཀྱི་རེད་མ་གཏོགས་དེ་ཁ་བཏང་དེ་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད། ད་མི་ལ་མཐོང་ཆུང་མ་ཤོད། ང་རྒྱལ་མ་བྱེད་ཟེར་གྱི་ཡོད་ད། གལ་ཏེ་མཐོ་རིས་ཐར་པར་མངོན་ཞེན་ནས། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད་ཅེས། གང་ཟག་ལོག་པར་ལྟ་བས་ལེགས་སྤྱད་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་ཟད་དེ། ད་གལ་ཏེ་མཐོ་རིས་ཐར་པ་སྐྱེ་བ་ཕྱི་མ་ལྷ་མིའི་གོ་འཕང་ལ་སོགས་པ་དང་དེ་འདྲས་ཡག་པོ་ཞིག་ཐོབ་དགོས་ཀྱི་འདུག་ན། ད་ཡང་དག་གི་ལྟ་བ་བྱེད་པ། ཡང་དག་གི་ལྟ་བ་ཟེར་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་རེད། འདི་ག་རེ་ཟེར་ན་ལས་རྒྱུ་འབྲས། ད་དེ་ལ་ཡིད་ཆེས་ཡག་པོ་ཅིག་བྱེད། དེ་དང་མཐུན་པའི་ལས་ཀ་ཅིག་བྱེད་ཤོག་གསུངས་པ། ད་སྐྱེ་བ་ཕྱི་མ་ལ་ཡང་སྤྱིར་མི་ལུས་ཐོབ། དེ་ནང་ནས་ཀྱང་བོད་ཆོས་ལྡན་གྱི་ཞིང་ཁམས་ལྟ་བུ་དེ་འདྲ་ཞིག་ལ་ཚུར་སྐྱེས། ཨ་ནི་དམ་པའི་ཆོས་དང་མཇལ། སྐྱེས་པ་ཕོ་ལུས་ཐོབ། དཔེ་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་ཟིན། དཔེ་ཆ་བལྟས། དཔེ་རྟོགས་པ་ཡོན་ཏན་རྙེད། དེ་འདྲས་བྱེད་ཡག་གི་ཅིག་མི་ལུས་ཤིག་དགོས་ཀྱི་འདུག་ན་ནི། ཨ་ནི་ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་ལ་ཡིད་ཆེས་བྱེད། ལས་འབྲས་ལག་ལེན་ལྟོས། ལས་འབྲས་རྩིས་མེད་མ་གཏོང་། ལས་འབྲས་ཁྱད་གསོད་མ་བྱེད། འོ་ད་དེ་འདྲས་གསུང་གི་ཡོད་རེད། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད་ཟེར་གྱི་འདུག་ག་ལས་ཀ་འདི་བྱས་ན་གཞུག་གུ་འདི་ཁ་གསལ་མང་པོ་བཤད་སོང་ངོ་། ག་རེ་ཟེར་ན་ཁབ་སུལ་དེ་སྐྱིད་པོ་ཅིག་དང་ཁབ་སུལ་དེ་ཡག་པོ་ཅིག་ཡོང་གི་རེད་བསམ་བསམ་བྱས་བྱས། ཨ་ནི་ཕུགས་ལ་དཔེ་དེ་སྟེང་ལ་འགྲོ་ཡ་དང་ཅིག་སོ་སོ་དཔེ་སྡུག་པོ་མྱངས་ལས་ཀ་སུ་ནས་རྩ་བ་ཉིད་ནས་མ་བྱེད། ཁབ་སུལ་སྐྱིད་པོ་གཅིག་པོ་གཅིག་ལ་བསམ་བློ་བཏང་བྱས་དེ་ཡང་ཁྱོད་རྐུ་མ་ཅིག་བརྐུས་ད་ཟེར་ནས་འོ་འདྲ་ལབ་ཡོང་གི་འདུག་ཨ་ནི་དུག་ཟོ་ད། དུག་ཟས་པ་ཡིན་ན་ལས་ཟ་རྫི་པོ་རུ་དེ་ངར་རྐྱང་རེད་འདུག་ག་ གཞུག་མ་ཟས་ཚར་ནས་ཨ་ནི་ཁོག་པའི་ནང་ལ་ན་ཚ་ཞེ་པོ་ཅིག་བཟོ་གི་རེད་བ། ད་ཤི་རྒྱུ་མ་གཏོགས་ཐབས་ཤེས་ཅང་མེད་དེ་འཇོག་སོ་ཅིག་ཆགས་ཡོང་གི་འདུག་གོ། བྱས་ཙང་ཁབ་སོའི་བསམ་བློ་མ་གཏོང་གསུངས་པ་རེད། ང་ཚོ་ཞིང་ཁ་བཏབ་ཡག་དང་དེ་ཚོ་དཀའ་ལས་རྒྱག་དེ་ཚོ་གང་ཁབ་སོའི་གལ་ཅང་མི་འདུག་ག། ད་གང་ཚང་ཅིག་ནས་ཁོ་སྐོར་དུ་མ་སོང་ནས་ཅིག་ཁོ་འོང་དུས་ད་ཨ་ནི་ཞིབ་བརྗོད་ཡོད་རེད་མ་གཏོགས་ཅིག་ཁབ་སོའི་གལ་ཅང་དཔེར་ན་ནོར་དང་དེ་ཚོ་ཅིག་བི་གོག་དང་དེ་ནས་ག་ནས་ཡང་གསོས་སྡོད་ཡ་དེ་ཁབ་སོའི་བི་གོག་ག་ནས་འོ་མ་དང་མར་དང་དེ་ལེན་ཡ་ཅང་མི་འདུག་ག། གང་འཚམ་ཅིག་ནས་ཨ་ནི་ཁོ་ར་འོ་མ་དང་མར་དང་དེ་ནས་ག་ས་ག་ནས་ཅིག་ཚུར་ཡོང་འབབ་དུ་མ་སོང་ནས་བྱས་ཙང་ཚུར་ལེན་ཡ་འདུག་མ་གཏོགས་ཅིག་གི་དེ་བྱས་ཙང་གཞུག་གུ་དེ་མར་དེ་ལ་བསམ་བློ་བཏང་བྱས་ཨ་ནི་བི་གོག་ཆུང་ཆུང་ག་ནས་གསོ་ཡ་ཅིག་ཡོང་གི་འདུག་ག། འོ་ནི་བཞིན་ང་རང་ཚོས་སྐྱེ་བ་ཕྱི་མའི་མདུན་ལམ་ལ་བསམ་བློ་བཏང་ནས་ཚེ་འདི་ལས་འབྲས་ལ་རྙོག་ཡག་ཟེར་དུས་རྩ་བ་ཉིད་ནས་མ་བྱེད། དྲང་པོ་དྲང་བཞག་པ། ད་མི་ལ་ང་རྒྱལ་མ་བྱེད། མི་ལ་མཐོང་ཆུང་མ་བྱེད། མི་ལ་ཁྱད་གསོད་མ་གཏོང་། མི་ལ་བསམ་ནག་མ་སྐྱེ། ད་འོ་ད་སློབ་གསོ་འདི་འདྲ་སྐྱོན་གྱི་ཡོད་ད། ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་དཔེ་མི་སྲིད་ཀྱི་སློབ་གསོ་སྐྱོན་གྱི་ཡོད་ད། ཡང་དག་མཐའ་ལ་གོམས་པ་ཉིད་དུ་ཚུད། གང་ཟག་ལོག་པར་སྤྱད་པས་ལེགས་སྤྱད་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་ཟད་ལྡན་ཟེར་གྱི་འདུག་ག། ད་སོ་སོའི་བསམ་བློ་ནང་ལ་ཡང་ལས་འབྲས་ལ་ཡིད་ཆེས་པའི་དད་པ་ཅིག་མེད་པ་ཡིན་ན། ད་ཆོས་བྱེད་ག་ཆེ་ཞབས་བརྟན་བྱེད་ག་ཆེ་ག་ཚད་བྱས་ནས་ལས་ད་ཁྱོད་རང་ཆོས་སྐད་ཡོད་མ་རེད་གསུངས་པ་རེད། ད་ཨ་ནི་ཅིག་རྒྱུ་ཞིག་ལ་འཕྲོ་བརླག་སོ་ཞིག་མ་གཏོགས་ཁྱོད་རང་དཔལ་འབྱོར་འཕྲོ་བརླག་རེད་མ་གཏོགས་ག་གེ་ཡོད་མ་རེད། ཅིག་ལུང་པའི་ནང་ལ་མིས་བྱེད་ཀྱི་བསམ་བསམ་སོ་བྱས་སོ་སོ་བྱེད་ཀྱི་བསྡད་པ་ཡིན་ན། ད་ངས་མ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་མདུན་ལམ་འདྲ་འདྲ་བཙལ་དགོས་ཀྱི་འདུག། བྱས་པ་ཡིན་ན་བླ་མ་དཀོན་མཆོག་གསུམ་ལ་ཡང་འདུག་སེ་མི་མཆོད་པ་ཕུལ་འདུག་བྱས་ནས་དགེ་འདུན་གདན་འདྲེན་ཞུས། སངས་རྒྱས་ཀྱི་གསུང་སྒྲོག་དེ་འདྲ་བྱས་ཙང་ཨ་ནི་ཚེ་འདི་ལ་ཕན་གྱི་འདུག། སྐྱེ་བ་ཕྱི་མ་ལ་ཕན་གྱི་འདུག། ལུང་པ་ཡིན་ཆད་མེད་ན་ལས་ཕན་གྱི་འདུག་བསམ་བསམ་དེ་འདྲའི་བསམ་བློ་བཏང་ཅིག་བྱས་པ་ཡིན་ན་ཕན་ཡོན་100%ཡོད་རེད། ད་མིས་བྱེད་ཀྱི་བསམ་མ་བྱས་པ་ཡིན་ན་མིང་ཆད་རེ་ཅིག་ད་ཁོ་ཞབས་བརྟན་རྒྱུན་ནས་བྱེད་ཀྱི་མ་རེད་ད་ཟེར་དེ་འདྲས་ཀྱི་མིང་ཆད་རེ་ཅིག་རག་མ་ངས་བསམ་བྱས་དེ་འདྲས་བྱེད་ཡག་སོང་ནས་བསམ་བློ་བཏང་གི་དེ་འདྲས་ཕན་ཐོགས་སུ་ཡོད་མ་རེད་གསུངས་པ་རེད། ད་སེམས་ཀྱི་ནང་ལ་ཨ་ནི་ལས་འབྲས་ལ་ཡ་ཡིད་ཆེས་ཀྱི་དད་པ་ཅིག་དགོས་རེད། འོ་དེ་ཟེར་གྱི་ཡོད། ད་ཁ་སང་ང་ཚོ་བཤད་སོང་ངོ་། ཤིང་ཏོག་ཨ་མའི་འབྲས་བུ་དེ་ལ་བཞི་ཡོད་རེད། ཕྱི་ལོགས་སྨིན་པ་གཅིག་བྱས། ནང་ལོགས་མ་སྨིན་པ་གཅིག་བྱས། ཨ་ནི་ནང་ལོགས་སྨིན་ལ་ཕྱི་ལོགས་མ་སྨིན་པ་གཅིག་བྱས། གཉིས་ཀ་སྨིན་དེ་ཉིད་གཉིས་ཀ་མ་སྨིན་དེ་ཉིད་བྱས་ནས་བཞི་ཡོད་རེད་ཟེར་སོང་ངོ་། ད་བྱུང་ན་ནི་གཉིས་ཀ་སྨིན་དེ་ཉིད་དུ་དགོས་རེད། ཕྱིའི་སྨིན་ནང་སྨིན་དེ་ཟས་པ་ཡིན་ན་གཟུགས་པོ་གནོད་ཀྱི་མ་རེད། ན་ཚ་བཟོ་གི་མ་རེད། ད་མི་ཡིན་ན་ལས་ཕྱིའི་སྤྱོད་པ་དེ་ཡག་པོ་བྱས། ནང་གི་སེམས་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་ལྟར་མ་བྱུང་ན་ཕྱིའི་སྤྱོད་པ་རྩུབ་ཆག་ཆག་ཅིག་དང་སྡུག་ཆག་ཆག་ཅིག་བྱས་པ་ནི་ནང་གི་སེམས་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་ནང་གི་སེམས་དེ་སྡུག་ཅག་ཞེ་པོ་བྱས་ཕྱིའི་སྤྱོད་པ་དེ་ཡག་པོ་ཞེ་པོ་བྱས་པ་ནི་དེ་ཆོས་ཞིག་ད་ཡོད་མ་རེད་གསུངས་པ་རེད་ད། འོ་དེ་རེད། དེ་ཆོས་རྒྱུན་ནས་ཡོད་མ་རེད། བླ་མ་ཁག་གི་གསུང་ཆོས་ནང་གསུང་གི་རེད་ད། རྨ་བྱ་ནང་བཞིན་བྱེད་རྒྱུ་ཡོད་མ་རེད་གསུང་གི་རེད་ད། ད་རྨ་བྱ་དེ་ག་རེ་ཟེར་ན་ཕྱིའི་སྒྲོ་མདོག་འདི་སྙིང་རྗེ་མོ་ཞེ་པོ་ཅིག་ཡོད། ད་ཕྱིའི་སྒྲོ་མདོག་ནང་བཞིན་ཞིག་ནང་ལོགས་ཁོག་པ་བཤགས་བྱས་ད་སྙིང་ནི་ཡོད་མ། ཁོག་པའི་ནང་ལ་ཁྲག་རྣག་ཆུ་སེར། བཙོག་པའི་སོ་སྐྱོགས་མི་ལང་ཡག་སོ་ཞིག་མ་གཏོགས་ཅིག་གི་ཕྱི་ལོགས་ཀྱི་སྒྲོ་མདོག་སྙིང་རྗེ་མོ་ནང་བཞིན་དེ་ནང་ལོགས་ཁོག་པའི་ནང་ལ་དེ་འདྲ་ཡོད་མ་རེད། ད་ཁོག་པའི་ནང་ལ་ང་ཚོ་དེ་གཅིག་པུ་གཅིག་རྐྱང་རེད་པས། ཅིག་ཁྲག་རྣག་དང་མི་གཙང་བའི་རྫས་ཀྱིས་གང་ནས་མགྱོགས་སུ་ཆགས་སྡོད་རེད་མ་གཏོགས་ཅིག་གི་ད་གང་ལྟར་གཙོ་བོ་ནང་ལོགས་ཀྱི་བསམ་བློ་དེ་ཡག་པོ་བྱེད་ཤོག་བྱས་ནས་བྱུང་ན་ནི་ཕྱིའི་སྤྱོད་པ་དང་ནང་གི་སེམས་པ་གཉིས་ཀ་ལོ་ཡག་པོ་བྱེད། དེ་ལྟར་མ་བྱུང་ན། ཨ་ནི་ཕྱིའི་སྤྱོད་པ་དང་ནང་གི་བསམ་པ་གཉིས་པོ་དེ་ཚུར་བསྡུར་ཡོང་དུས་ནང་གི་བསམ་པ་དེ་ཡག་པོ་བྱེད་ཤོག་བྱས་ནས་འོ་ད་དེ་གསུང་གི་ཡོད་ད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། འོ་ད་དངོས་གནས་རེད། ང་རང་ཚོ་བསམ་བློ་ག་ཚད་བཏང་ང་ཟེར་ན་ལས་ཡག་པོ་ཅིག་བསམ་བློ་བཏང་ན་དངོས་གནས་ང་རང་ཚོ་སྡུག་བསྔལ་གྱི་རང་བཞིན་ཅན་རེད་ད། དངོས་གནས་སྡུག་བསྔལ་རང་བཞིན་ཅན་རེད། དངོས་གནས་རེད། ཁྱེད་རང་ཚོ་ཅིག་ལོ་གཞོན་པ་ཚོ་རེད། རྒན་འཁོགས་ཚོ་རེད། ང་ཚོ་བསམ་བློ་བཏང་ཤོག་ཨ། འདི་ངས་དངོས་གནས་ཅིག་སྐད་ཆ་བཤད་ཤོག་རེད་བ། ང་ཚོ་དྲང་པོ་རེད་དོ་རེད་མི་འདུག་ང་ཚོ་བསམ་བློ་མ་ཤོག་ཤོག་ཨ། ད་དཔེར་ན་མདང་དགོང་ང་ཚོ་དུད་ཚང་ཡས་མས་མས་ཅིག་ད་དེ་འདྲ་ཅིག་ལ་ཡ་བུ་སྐྱེས་སོང་ཟེར་ནས་ཞེ་པོ་ཅིག་དགའ་དགའ་ཞིག་རེད་བ། ཨ་ནི་གནངས་ཉིན་ཀ་གཞེས་ཉིན་ཀ་དེ་འདྲའི་ཁ་ཐུག་ལ་ཡ་ང་ཚོ་བཙས་སྟོན་བྱེད་ཀྱི་ཡིན། བང་སོ་བྱེད་ཀྱི་ཡིན། ཨ་ནི་ཁ་བཏགས་སྐྱེལ་དེ་འདྲ་ཞིག་པའི་ཁ་ལ་མཆིལ་མ་སྟེར་དུས་བཞིན་དགའ་ཚོར་ཞིག་བྱེད་ཀྱི་རེད་བ། དངོས་གནས་བཤད་ན་དགའ་ཚོར་བྱེད་ཡ་ཅིག་རེད་དོ། དེ་ན་འདི་ཆག་སྒོ་སློང་མཁན་ཐོས་པ་ཅིག་སླེབས་སོང་ད། ད་དངོས་གནས་སྐྱེས་ནས་དགའ་ཡ་མི་འདུག་གོ། སྐྱེས་ནས་ཅེས་རྒྱག་ཡོད་མྱང་ཡོད་དེ་གས་གང་ཆ་ཚང་ཅིག་རྒྱུག་ད་དུང་ཆུང་ཆུང་སྒང་དང་གྱེན་ལོག་ནས་བྱས་ན་ཆུང་ཆུང་སྒང་ལ་ཨོ་ཙི་དྲག་གི་རེད། ཆུང་ཆུང་སྒང་ལ་ཡིན་ན་དོ་ཆུ་ལ་མ་ཤོར་ཙམ་ཞིག་ད་ཅིག་ད་མ་འཁྱག་མ་ཚིག་ཙམ་ཞིག་བྱུང་ན་ཨ་ནི་ཨོ་ཙི་རེད། ཁོང་ཁྲོ་ལངས་ཚོགས་ཞེ་དྲག་ཡོད་མ་རེད། ད་གྱེན་ལོག་ནས་སེམས་ཁྲལ་ཞེ་པོ་ཅིག་ལངས་གི་རེད། ཁོ་སྐྱེས་ཀ་འགྲོ་གི་རེད་ད། ད་དུང་ཁ་ཅིག་ཕ་མས་རེ་བ་བརྒྱབ་ཡར་སྐྱེལ་ཤོག་དེ་ཙོག་ཙོག་ཏུ་མ་སོང་ནས་ཡར་བཟོས་ཤོག་དེ་མར་ལོག་ཡོང་གི་དེ། ཡར་ཡར་ཡར་ལངས་ནས་ལས་མར་རིལ་འགྲོ་གི་དེ། ད་ཁྱེད་སྐུ་ཅི་ཅི་པའི་མཐེ་བོ་རྐྱེན་ག་ཚད་བྱས་ནས་ལས་ཨ་ནི་སྡུག་པོ་བསྟན་གི་འདུག་ད་དངོས་གནས་བྱས་ན་དང་པོ་མ་སྐྱེས་པའི་ཉིན་ཀ་དེ་བང་སེང་དང་ཁ་ལ་མཆིལ་མ་དེ་བཙས་སྟོན་བྱས་བཀྲ་ཤིས་བདེ་ལེགས་ཞིག་ད་ལབ་པའི་ཁ་བཏགས་གཡོག་ཞིབ་བྱས་པ་རེད། ད་ག་ནང་བཞིན་ཅིག་ད་ག་པ་དེའི་ཤང་ལ་མ་ཡག་པོ་ཅིག་ཡོང་དགོས་ཚོད་ཅིག་ཡོད་དེ་ཡག་པོ་ཧ་ལམ་མི་འདུག་ད་ཚུར་ཕ་མ་ཚུར་གར་ཐོག་ང་ཚོ་སྤུ་གུ་ལ་འདུག་སེ་ཕར་ཅིག་དཀའ་ལས་དེ་མ་སོང་ནས་རྒྱབ་ཤ་བ་བརྟེན་ནས་ཕ་མ་ཚུར་ཡོང་འབབ་དུ་མ་སོང་ནས་ག་རེ་བྱུང་འདུག་ང་ཚོས་ཅིག་ཡར་ཁ་ཕྱི་ལོག་ཅིག་ལྟོས་ད་རྡོག་པོ་ཅིག་བསྟན་ཡ་ཡོད་མ་རེད། ཆུང་ཆུང་སྒང་ལ་ནི་ཅིག་དགོང་དག་གི་གཉིད་ལས་མེད་ནི་ལས་པའི་ལྕགས་ཁའི་ནང་གི་ལྟོ་ལས་མེད་ནི་ལས་ཕར་ཚུར་སྟེར་དགོས་ཡག་སོང་ནས་ཆགས། སྡུག་ཅག་ཞིབ་ཏུ་གྱེན་ལོག་ནས་པའི་སེམས་ཁྲལ་ཞེ་དྲག་རྒྱབ། གཞུག་གུ་ཅིག་ཁྱིམ་ཚང་ཅིག་ཟིན་ཕར་ཅིག་ཨ་ལེ་ཕར་གཞན་པ་ཅིག་ལ་ཕར་སྐྱེལ་ཞུ་ནི་ལས་ཡང་བྱེད་ཀྱི་ཡོད་ན་མེད་ན་རྒྱག་རེས་བྱེད་པ་ཡང་རྩམ་པ་རྫོགས་དུ་མི་འགྲོ་མར་རེ་ཞིག་རྫོགས་དུ་མི་འགྲོ་དེ་འདྲ་དེ་མི་འགྲོ་བསམ་བསམ་སོང་འདྲ་ད་སེམས་ཁྲལ་དཔེ་རྒྱབ་བྱས་སྡོད་དགོས་རེད་པ། གང་ལྟར་སོ་སོ་ཤི་ཤི་བར་དུ་དེའི་དོན་དག་ལ་སེམས་ཁྲལ་རྒྱབ་བྱས་བསྡད་དགོས་ཀྱི་འདུག་ག། བྱས་ཙང་ད་ཡིན་ཟེར་ཡ་དེ་དང་སྐྱིད་ཀྱི་ཡན་ལག་ལ་འདུག་ཚུལ་བ་ས་སྐྱིད་པོ་ཅིག་ཡོང་གི་རེད་བསམ་བསམ་བྱས་འོ་ད་ལས་ཀ་དེ་འདྲ་ཅིག་ལ་ཕྱིན་ཁྱིམ་ཚང་ཞིག་ཟིན་སྤུ་གུ་ཅིག་སྐྱེས་འདུག་བྱས་ཏེ་དེ་སྐྱིད་པོ་ཡོང་ཡ་ཁག་པོ་དང་འདུག་ཚུལ་གྱི་འདུག་ག། ད་དུང་ཁ་ཤས་ཁ་ཤས་འདྲ་རེད་མ་གཏོགས་ཅིག་གིས་ད་ཁ་ཤས་ནི་གྱེན་ལོག་ནས་ཡར་སླེབས་སོང་ན་ཨ་ནི་ཕ་མའི་མགོ་ལ་ཡར་ཅིག་རྒྱག་པ་འདྲ་གཞུས་ཚེ་ཐོག་འདྲ་གཞུས་བྱས་འདུག་བསྡད་ཤིང་འདྲ་རོ་བང་སོ་ནས་ཆུ་ནབ་ཚུགས་འདྲ་བལྟས་སྡོད་མཁན་འདྲ་རེད། བྱས་ཙང་ང་ཚོ་མི་ཟེར་ཡ་དེ་རྩ་བ་རང་ནས་དང་པོ་ཁོ་ནས་མར་བལྟས་ཡོང་དུས་ནས་མར་སྐྱེས་ཡོང་དུས་ནས་སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད་ཤེས་པ་ད་བདེ་བའི་རང་བཞིན་ཅན་ཅིག་རྩ་བ་ཉིད་ནས་མ་རེད། སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད། ང་ཚོ་ཅིག་སྐྱེ་ས་མཐོ་དང་དམའ་ས་ད་དེ་འདྲའི་གི་སྐད་ཆ་བཤད་པ་ཁོ་དངོས་གནས་རྩ་བ་ཉིད་ནས་མི་འདུག་འོ་དེ་རེད། ཟླ་བ་9་ཏག་ཏག་ཨ་མ་ལ་ན་ཚ་བཏང་ཡ་མ་བདེ་བ་ཕ་གོམ་པ་ཅིག་བརྒྱབ་ནས་ལས་ཅིག་རྒྱག་མ་བདེ་བ་ཅིག་ད་དེ་འདྲའི་ཅིག་བྱས་ཨ་ནི་སྤུ་གུ་སོ་སོ་ཡིན་ནས་ལས་ཨ་མས་ལྟོ་ཚ་པོ་ཞིག་ཟས་ནས་ལས་ཚིག་ཕྱིན། གྲང་མོ་ཞིག་ཟས་ནས་འཁྱག་ཕྱིན། གོམ་པ་ཤུགས་ཆེན་པོ་ཞིག་བརྒྱབ་ནས་གཡང་ར་ཞེ་པོ་ཅིག་ལ་གཡུག་གི་ཡོད་པའི་སྣང་བ་དེ་འདྲ་ཆགས་ཕྱིན། སྡུག་བྱས་སྡུག་བསྔལ་མྱངས་བྱས་བསྡད་པ་རེད། མར་སྐྱེས་པ་ནི་ལ་སྤུ་གུ་ཁོ་རའི་ངོས་ནས་ད་སྐྱིད་ནི་སྐྱིད་ཡ་ཟེར་མཁན་མི་འདུག་ག་ཕ་མ་ལས་སྤུ་གུ་སྡུག་སུ་བྱས་ཤིང་ཡོད་དུས་ནས་བསམ་བློ་གཏོང་ཞིག་ད་ཐོས་པ་གལ་ཡོང་ནི་ཡོང་ཅང་མི་འདུག་ད་སྤུ་གུ་ཁོ་ར་ལ་བསམ་བློ་གཏོང་ད། ལོ་7་ཙམ་ནས་སློབ་གྲྭ་ཅིག་བཏང་རེད་བ། སློབ་གྲྭ་བཏང་བྱས་དེའི་གུ་ར་ད་སྐྱེ་རང་ཚོད་བྱེད་ཀྱི་མིན་པའི་ཅིག་བྱས་དེ་འདྲ་དང་ཡིག་ཚད་ལོན་དང་མ་ཚོ་ན་ཡང་མཚམས་མཚམས་རྐུབ་ལ་རྡུང་རྒྱག་རང་ཟེར་དོ་སྒོ་ལྕགས་རང་ཟེར། ལས་ཀ་སྦྱོང་ལ་མ་སྦྱོང་གི་ཐོག་ནས་བསྐུལ་བྱུང་ན་མཆོད་མེ་འདི་འདྲ་འཁྱེར་ཡ་ད་དོ་བསྐུལ་བྱུང་དེ་གས་ཁྱེད་ཀྱི་སྤུ་གུ་ཁོ་ར་ལས་ཐོས་པ་སྐྱིད་པ་ཅང་མི་འདུག་གང་ལྟར་མི་ཚེ་ཟེར་ཡ་དེ་མར་འགོ་བཙུགས་ཡོང་དུས་ནས་ཅིག་རྙོག་དྲའི་སྒམ་ཆུང་ཁ་ཕྱེ་བཞག་མ་གཏོགས་ཅིག་གི་དེ་སྐྱིད་པོ་ཅིག་ཅང་འགོ་བཙུགས་མི་འདུག་ག་དེ། ཡག་པོ་ཞིག་མི་འདུག་དེ། བྱས་ཙང་དེ་གསུང་གི་འདུག་མི་ཟེར་ཡ་དེ་དུད་འགྲོ་སེམས་ཅན་དང་བསྡུར་བ་ཡིན་ན་ཏོག་ཙམ་དྲག་གི་རེད་མ་གཏོགས་དཔེ་དེ་སྡུག་བསྔལ་ཅང་མེད་མཁན་དེ་འདྲ་མ་རེད་ད། དེ་དག་དང་བསྡུར་ན་ང་ཚོ་མི་ཡག་ག་རེད་ད། མི་དེ་ཅིག་བསམ་བློ་གཏོང་ཡ་ཡོད་པ་དང་དྲག་ག་རེ་ཅིག་རེད་མ་གཏོགས་ཅིག་མི་ཁོ་རང་ལ་ཅིག་སྡུག་བསྔལ་མང་པོ་ཞེ་དྲག་ཡོད་ད། དཔེ་སྡུག་བསྔལ་མང་པོ་རེད། དཔེ་སྡུག་བསྔལ་མང་པོ་རེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་འདུག་བ། དཔེ་མི་སྲིད་ཀྱི་སྡུག་བསྔལ་མང་པོ་རེད་གསུངས་པ་རེད་ད། ད་ད་ལྟ་ཨ་ལེ་ཨོ་ཙི་རེད། ལོ་ཆུང་ཆུང་རེད་ཅིག་བྱས་ལྟོ་ཟས་ནས་ལས་འཇུ་གི་ཡོད་རེད། གོས་ལོག་ཅིག་གོན་ནས་ལས་ཅིག་སྣང་དག་ཡོད་མ། ད་གང་འཚམ་ཞིག་ནས་ལྟོ་ཟ་ག་ཕྱིན་པ་ནས་ནི་ཨ་ནི་གནོད་འགྲོ་གི་ཡོད་རེད། ག་རེ་ཟས་ནས་གནོད་འགྲོ་གི་ཡོད་རེད། ཨ་ནི་གོས་ལོག་དེ་དཔེ་ལྗིད་ཁོག་ལྗིད་པོ་ཞིག་རྡོག་སྒྲིག་སུ་ཆགས། རྐང་པ་ལག་པ་དེ་ཚོ་ཡར་མར་ལས་དོན་ཞིག་ད་ལྟ་ཧྲོག་ཟེར་མཁན་གྱི་བཟོ་རེད། ཚག་ཟེར་མཁན་གྱི་བཟོ་རེད། ཅིག་ཚིག་ག་ས་ག་ནས་སྐད་རྒྱབ་ཡོང་། མིག་གིས་མཐོང་ལ་མ་མཐོང་། ཨ་མཆོག་གིས་གོ་ལ་མ་གོ། དེ་འདྲའི་ཁ་ཐུག་ལ་ག་རེ་བསྡད་ཀྱི་རེད་ཟེར་ན། བསམ་བློའི་ནང་ལ་ཡང་ཅིག་དཔལ་འབྱོར་བསགས་འདོད་དང་རྒྱུ་བསགས་འདོད་ཀྱི་རུ་ང་བ་ཆོར་བ་དེ་ཡེ་གི་མ་ད་དེ་བསྡད་ཀྱི་རེད། བསམ་བློ་དཔེ་ཅིག་གང་འདྲ་དཔེ་བ་ལང་ཀོ་ལོང་ཞིག་ཁུར་དགོས་དེ་ནུས་པས་ལྕོགས་ཀྱི་ཡོད་མ་རེད་བ། དེ་མ་ལྕོགས་དུས་ཁྱིམ་ཚང་ནང་མི་སྒེར་ལས་ཀ་བྱེད་དུས་ཉིད་སྤུ་གུ་དེ་ག་ལ་ཡ་ཨ་ཙི་ལས་ཀ་ཨེ་འདྲས་མ་རེད། ཨེ་འདྲས་བྱེད་དགོས་རེད། ང་ཚོ་ཆུང་ཆུང་སྒང་ལ་ཨེ་འདྲས་བྱེད་ཀྱི་ཟེར་གཅིག་ལབ། སྤུ་གུ་དེ་ཡ་དགུ་གསུམ་བྱས་དེ་དང་གཅིག་ལབ། དེ་དེ་གཅིག་འཁྲུག་ཨོ་འདུག་སེ་རེད། ཆོ་མི་འདུག་གོ་མི་ཟེར་གྱི་དེ། ཁོ་གོ་བ་ཁ་ཡ་མ་ཅིག་མང་པོ་ཞིག་ད་བཤད་ཀྱི་དེ་ནི་ཨ་མཆོག་ཚོད་ཀྱི་ཡོད་རེད་བ། དེ་ཡང་ཡག་ཅིག་ལབ་ཀྱི་དེ། ངས་བྱས་དགོས་ཟེར་གཉིས་གསུམ་རེད། ད་ཡི་གེ་ལྟོ་ནི་བལྟས་ཤིག་ཡི་གེ་སྡོད་དེ་ཟེར་གཉིས་གསུམ་རེད། དེ་ནི་ལབ་ཀྱི་འདུག་ན་ལྟོ་དེ་ཟས་བྱས། ཨོ་དེ་འདྲའི་བཟོ་ཞིག་ལབ། ཡག་པོ་མི་འདུག་གོ། ད་རྩ་བ་མི་ཟེར་ཡ་ཁོ་རང་དངོས་གནས་ཆོ་མི་འདུག་ཆོ་ཞིག་ད་མི་འདུག་འཛམ་བུ་གླིང་སྤྱི་ཡོངས་ལ་ང་ཚོས་ཕར་བསམ་བློ་བཏང་ཅིག་བྱས་པ་ནི་ལས། འཛམ་བུ་གླིང་གི་དམག་ཆེན་དང་པོ་ཟེར་ཡ་གཅིག་བརྒྱབ་པ་རེད། མི་ཞེ་དྲག་བསད་པ་རེད། དཔེ་ཅིག་ད་ས་ཡ་མང་པོ། དེ་ནས་འཛམ་གླིང་དམག་ཆེན་གཉིས་པ་ཟེར་ཅིག་བརྒྱབ་པ་དེ་ནང་ལས་དཔེ་ས་ཡ་མང་པོ་བསད་པ་རེད། དུང་ཕྱུར་མང་པོ་བསད་པ་རེད། དེ་ཚོ་གང་ག་མིས་འདོན་མ་ཚུགས་པའི་ལས་ཀ་ཅིག་ཀྱང་ཁྱི་དམག་བརྒྱབ་བྱས་མི་མང་པོ་བསད་པ་དང་དེ་འདྲའི་སྐད་ཆ་ཡོད་མ་རེད། གཡག་དེ་འདྲའི་ཕར་ཚུར་རྡུང་རེས་བརྒྱབ་ནས་ལས་ཁོ་རང་ཚོ་ཕར་ཚུར་ཅིག་ཁོང་ཁྲོ་ཟ་དྲག་རྡུང་རེས་ཏིག་ཏིག་བརྒྱབ་བྱས་མ་གཏོགས་ལུང་པ་ཁུར་ཕར་ཚུར་ཅིག་མི་དྲག་ལས་གསོད་རེས་དང་དེ་འདྲའི་བྱེད་ཀྱི་མི་འདུག་ག་མི་ཟེར་མཁན་དེ་འདོན་མ་ཚུགས་དུས་འབར་རྫས་རེ་རེ་གཡུག་ཞུ་དུས་ལུང་པ་ཁུར་དཔེ་ད་མི་དྲག་བཏང་ཤོག་གསུངས་དེ་འདྲ་ཡོང་གི་འདུག་མི་ཟེར་མཁན་དེ་ཡག་པོ་མི་འདུག་ཟ་སོ་རིག་པ་སྒྲིམ་མ་ཐུབ་ན། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཞེས། མི་རྟག་བདག་མེད། ད་མི་རྟག་པར་འདུག་ཤི་རྒྱུ་ཡོད་འདུག་དེ་ཡང་དཔེ་འགྱུར་འགྲོ་གི་རེད་གསུངས་པ་རེད། མི་རྟག་པ་རེད། ཤི་རྒྱུ་ཡོད་རེད། ཁ་ཐུག་ཁ་ཐུག་ལ་འགྱུར་འགྲོ་གི་རེད་མ་གཏོགས་ད་ལྟ་དེ་བསྡད་ཀྱི་མ་རེད། མི་རྟག་བདག་མེད་མི་གཙང་རིག་པར་གྱིས་ཤིག་ཨ་ནི་མི་གཙང་བ་རེད། ད་ང་ཚོ་ཕྱི་ལོགས་དེ་ཅིག་ཁྲུས་རྒྱབ་གོས་ལོག་གོན་འདུག་བཏུམ་བསྡད་རེད་མ་གཏོགས་ཅིག་ང་ཚོ་མར་ཁོག་པ་དང་མ་སོང་ནས་མར་ཁ་ཕྱེ་མཁན་ཡིན་ན་ཡིན་ན་ཕྱེ་ཡ་ཅི་ཡོད་མ་རེད་ད། ཡིན་ན་ལ་གང་ག་ཡོད་རེད། གསང་སྤྱོད་ཀྱི་སོར་བྱས། ཆ་ཚང་ཡིན་ན་ལ་ད་བཙོ་སྦྱང་བྱས་ཤོར་རྙེད་ཤོར་བ་ཡིན་ན་དེ་ཆ་ཚང་ཡིན་ན་དེ་ཡོད་ད། ཁྲག་རྣག་ཆུ་སེར་གང་ག་ཡིན་ན་དེ་ཡོད། ད་ཕྱི་ལོགས་དེ་པགས་པས་བཏུམ། དེ་ག་དེ་གོས་ལོག་ཚུར་གོན། ད་རང་ཞོགས་པའི་ཚུར་ཡོང་དུས་ད་ཁྲུས་རིགས་རྒྱབ་ཅིག་ཡོང་ཙང་ཨ་ནི་ཅིག་ཡིན་མདོག་ཁ་པོ་ཅིག་ཡོད་རེད་མ་གཏོགས་ཅིག་གི་དེ་གའི་ཕར་ཅིག་པགས་པ་དང་མ་སོང་ནས་ཕར་བཤུས་ཅིག་དེ་ཕྱིན་ཨ་ནི་རྒྱུ་ནི་ཡོད་མ་རེད་ད། ཤིང་གི་སོ་འདྲ་ཡིན་ན་ཕྱི་ལོགས་དེ་ཕར་ལྟ་དུས་གལ་སྣ་མིན་སྣ་ཚོགས་གལ་མི་འདུག་པགས་པ་བཤུ་དུས་དེ་ནང་ལ་ཁྲག་རྣག་ཆུ་སེར་དང་སྐྱོགས་མེ་ལ་ཡིན་སོ་འདྲ་གལ་དོན་དོན་ཡ་ཅང་མི་འདུག་གོ། ང་ཚོ་ལས་གཙང་ག་འདུག་ད་ང་ཚོ་གལ་ཅང་མི་འདུག་ཨ། ད་དུང་དཔེ་ཆགས་ཞེན་རེ་ཞེ་པོ་བྱས་བྱས་ཅིག་ད་མི་ཟེར་བྱས་ད་ང་ཟེར་བྱས་དཔེ་ཞེ་པོ་ཅིག་ཆགས་ཞེན་རེ་བྱེད་ཡ་ཅིག་ཡོད། དངོས་གནས་བྱས་ན་ཆགས་ཞེན་བྱས་ནས་བྱེད་ཡ་ཟེར་མཁན་མེད་ཡོད་སོ་ཞིག་འོ་འདྲ་སོ་ཞིག་རེད་ད། མི་གཙང་བ་རེད་གསུངས་པ་རེད། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིན་ལྟ་བ་ཕུང་ཀྲོལ། ད་རེད་དེ་གནས་ཚུལ་དེ་འདྲ་ཞིག་མ་ཤེས་པ་བྱས་བྱས། ཨ་ནི་ཅིག་མི་རྟག་པ་དཔེ་ཤི་རྒྱུ་ཡོད་དུ་འཇོག་ཤེས་ནས་ལས་ཤི་རྒྱུ་མེད་པ་ལྟ་བུ་ཅིག་ལ་བསམ་བློ་བཏང་། མི་གཙང་བ་ཡིན་ནས་ལས་ཅིག་གཙང་མ་རེད་ཅིག་ཞེ་པོ་ཅིག་ལ་ཕར་བསམ་བློ་བཏང་ཅིག་འོ་ད་འདུག་སེ་རེད་གསུངས་པ་རེད། གཟུགས་ནི་བདག་མ་ཡིན་ཞེས་གསུངས་ཏེ་གདའ། གཟུགས་དང་ལྡན་མིན་གཟུགས་ལ་བདག་གནས་མིན། བདག་ལ་གཟུགས་མི་གནས་ཏེ་དེ་བཞིན་དུ། ཕུང་པོ་ལྷག་མ་གཞན་ཡང་སྟོང་ཕྱོགས་ཀྱི་ཞེས། ད་འདི་བདག་མེད་ཀྱི་ལྟ་བ་སྒྲུབ་དགོས། ད་དུང་ཨ་ལས་ང་ཚོ་དཔེ་ཆ་བལྟས་ནས་མ་གཏོགས་ཡང་ཁག་པོ་ཆགས་འགྲོ་གི་ཡོད་རེད་པ། གཟུགས་འདི་ཨ་ནི་བདག་ཏུ་གྲུབ་ཏུ་ཡོད་མ་རེད། འདི་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་པ་བཞི་ལ་བཙལ་ཡོང་དུས་གཟུགས་བདག་མ་ཡིན། བདག་ལ་གཟུགས་ལྡན་པ་མ་ཡིན། བདག་གཟུགས་གནས་པ་མ་ཡིན། དེ་བཞིན་དུ་ཕུང་པོ་ལྷག་མ་བཞི་པོ་ཡང་ཤེས་པར་གྱིས་ཞེས་ནས་འོ་ད་འདུག་ཟེར་གྱི་ཡོད་རེད་པ། ད་དེ་རྣམ་བདུན་གྱི་རིགས་པ། རྣམ་ལྔའི་རིགས་པ། རྣམ་ཀུན་རིགས་པ། རྣམ་གཉིས་ཀྱི་རིགས་པ་ཟེར་འདི་ད། དཔེ་ཆ་ནང་མང་པོ་ཞིག་བཤད་ཡོང་གི་རེད་པ། ད་ནི་དེ་ཚོ་ང་ཚོ་མ་གོ་བྱས་རེད་པ། དེ་ཚོ་བཤད་ནས་གོ་གི་མ་རེད་ལ། ཕུང་པོ་ལྷག་མ་གཞན་ཡང་སྟོང་ཕྱོགས་ཀྱི་ཞེས། ཕུང་པོ་འདོད་རྒྱལ་ལས་མིན་དུས་ལས་མིན། ད་ང་རང་ཚོའི་ཕུང་པོ་ཞིག་འདུག་ག་དེ་ད་གང་སེ་རྒྱུ་མེད་རྐྱེན་མེད་ལ་བྱས་བྱས་གནམ་ནས་མར་ཐོག་བརྒྱབ་པའི་བཟོ་བྱས་དེ་འདྲས་བྱས་ནས་བྱུང་བསྡད་ཡོད་མ་རེད་ཞེས་པ་རེད། ང་རང་ཚོའི་སེམས་འདི་སྐྱེ་བ་སྔ་མའི་ང་རང་ཚོའི་སེམས་གཅིག་ཡོད་རེད། དེ་ནས་བྱུང་བསྡད་ཡོད་རེད། ད་ལུས་པོ་འདི་པ་ཕ་དང་ཨ་མ་གི་ཁུ་ཁྲག་ལ་བརྟེན་ནས་བྱུང་བསྡད་ཡོད་རེད། འོ་དེ་གཉིས་ལ་བརྟེན་ནས་བྱུང་བསྡད། ད་ང་རང་ཚོའི་སེམས་འདི་སྐྱེ་བ་ཕྱི་མ་ལ་མར་འགྲོ་དུས་སེམས་ད་ག་རང་འགྲོ་རྒྱུ་རེད། ལུས་པོ་འདི་བྱ་གཏོར་བྱེད་ཀྱི་ནའི་འདྲ། ཆུ་ལ་བཤང་གི་ནའི་འདྲ། ད་ཅིག་ཁྱི་དེ་ཅེ་སྤྱང་ལ་སོགས་པ་དོ་བ་ག་བ་དེ་གི་ནའི་འདྲ། ལུས་པོ་འདུག་སྟེ་འགྲོ་དགོས་རེད་པ། འོ་འདུག་སེ་རེད། ད་སེམས་དེ་སྐྱེ་བ་ཕྱི་མ་ལ་འགྲོ་རྒྱུ་རེད་གསུངས་པ་རེད་ད། ད་ཕུང་པོ་འདོད་རྒྱལ་ང་ཚོའི་ལུས་པོ་དེ་འདོད་རྒྱལ་ལ་བརྟེན་ནས་བྱུང་བསྡད་རྒྱུ་རྩ་བ་ཉིད་ནས་མ་རེད། རྒྱུ་མེད་ལ་བརྟེན་ནས་བྱུང་བསྡད་རྒྱུ་མ་རེད་གསུངས་པ་རེད་ད། འདོད་རྒྱལ་ལས་མིན་དུས་ལས་མིན། རང་བཞིན་ལས་མིན་ངོ་བོ་ཉིད་ལས་མིན་ཞེས། དབང་ཕྱུག་ལས་མིན་རྒྱུ་མེད་རྐྱེན་མེད་དེ། མི་ཤེས་ལས་དང་སྲེད་ལས་བྱུང་རེད་ཟེར། ད་སོ་སོས་བསགས་ཤོག་གི་ལས་དང་སྲེད་པ་ལ་བརྟེན་ནས་བྱུང་བསྡད་རྒྱུ་རེད། སོ་སོས་བསགས་པའི་ཨ་ནི་ལས་ལ་བརྟེན་ནས་བྱུང་བསྡད་རྒྱུ་རེད་གསུངས་པ་རེད་ད། ང་ཚོ་བྱས་ཙང་ཕ་མ་གཅིག་གི་སྤུ་གུ་བྱས། ཨ་ནི་གཅིག་དེ་འདྲ་ཡིན་ནའི་ལས་ཁོ་གཟུགས་པོ་ཆེ་ཆུང་ཡོད་རེད། མདོག་ཡག་ལོས་ཡོད་རེད། རིག་པ་ཡག་ལོས་ཡོད་རེད། ཨ་ནི་ཅིག་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡ་ཅིག་ཕ་གི་མི་ཚེ་ནང་ལ་ཡ་སྐྱིད་ལོས་ཡོད་རེད། ཅིག་དཔལ་འབྱོར་གྲ་རྒྱས་ལོས་ཡོད་རེད། ད་ཕ་མས་ཡིན་ནའི་མར་དཔེ་རེ་བ་གཅིག་པ་གཅིག་རྐྱང་བརྒྱབ་པ་རེད། ཅིག་གང་ལྟར་ཅིག་འགྲོ་སོང་དུ་མ་སོང་ན་གཅིག་པ་གཅིག་རྐྱང་བཏང་པ་རེད་དེ། དེ་འདྲས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་ཡོང་ཡ་དེ་སྐྱེ་བ་སྔ་མ་སོ་སོ་སོས་བསགས་ཤོག་གི་ལས་ཀྱི་བསྐོས་ཐང་དེ་མི་འདྲ་བའི་དབང་གིས་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད་བ། ད་ང་ཚོ་ཕུང་པོ་དེ་ལས་ཀྱི་བསྐོས་ཐང་གི་ཐོག་ནས་ཡོང་གི་ཡོད་རེད། ད་ཁ་སང་ང་ཚོ་བཤད་མ་ཚེ་ད་རེས་བཟོད་པ་ཡག་པོ་ཅིག་སྒོམ་ཐུབ་ཀྱི་བྱུང་ན་ནི། དཔེར་ན་ང་ཚོ་ད་ལྟ་འདུག་སེ་མར་བལྟས་དུས་ཁ་ཤས་བཟོ་ལྟ་ཡག་པོ་ཡོད་རེད། ཁ་ཤས་བཟོ་ལྟ་ཉེས་པོ་ཡོད་རེད། ཁ་ཤས་གཟུགས་ཆེན་པོ་ཡོད་རེད། ཁ་ཤས་གཟུགས་ཆུང་ཆུང་ཡོད་རེད། ཨོ་ཙི་རེ་ཞིག་གཟུགས་ཡ་ཆེན་པོ་དང་བཟོ་ལྟ་དྲག་དེ་ཚོ་ཨོ་ཙི་རེ་ཡོད་དུས་ཚོ་ནི་སྐྱེ་བ་སྔ་མ་ལ་བཟོད་པ་ཡག་པོ་སྒོམ་པའི་རྟགས་རེད། ཞེ་དྲག་མེད་དུས་ཚོ་ནི་སྐྱེ་བ་སྔ་མ་ལ་ཡ་བཟོད་པ་མ་སྒོམ་པ་བྱས། ཁོང་ཁྲོ་བྱས། མི་ལ་ཅིག་པའི་ཁ་བཏང་རྒྱག་རེས་རྒྱབ་དེ་འདྲ་ཞེ་དྲག་བྱས་པའི་རྣམ་སྨིན་གྱི་དབང་གིས་ད་རེས་ཡིན་ནའི་ལས་དོན་ཉེས་པ་དེ་འདྲ་ཞིག་ལ་སྐྱེས་འགྲོ་ཡ་ཅིག་ཆགས་སོང་བ་རེད། ལས་ཀྱི་སྟོབས་ཀྱིས་བྱུང་བསྡད་ཡོད་རེད་གསུངས་པ་རེད། ད་གཞན་སུ་གང་ཅིག་གིས་ང་ཚོ་ཡི་གེ་བཟོ་ལྟ་བཟོས་དེ་འདྲ་བྱེད་མཁན་ཞིག་ཡོད་མ་རེད། འོ་འདུག་ཟེར་གྱི་ཡོད་རེད་པ་ད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུགས་ལ་ད་འདི་འདུག་མི་ཤེས་ལས་དང་སྲེད་ལས་བྱུང་རིགས་ཆོས་ཅན། མི་ཤེས་པ་ཟེར་དུས་མ་རིག་པ་རེད། ང་ཚོ་ཕུང་པོ་དེ་ཨ་ནི་ཡན་ལག་12ནང་དུ་གྱུར་པའི་ཐོག་མའི་མ་རིག་པ་དེ་དང་དེས་ཀུན་ནས་བསླངས་པའི་ལས་གཉིས་ལ་བརྟེན་ནས་ད་གྲུབ་བསྡད་ཡོད་རེད། ལས་ད་ལས་ལ་བརྟེན་ནས་གྲུབ་བསྡད་ཡོད་རེད་ཟེར་གྱི། ལས་བསགས་པ་ལ་བརྟེན་ནས་འདི་ཕུང་པོ་དེ་གྲུབ་བསྡད་ཡོད་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རང་ལུགས་ལ། ཕྱིན་ཅི་ལོག་པར་ལྟ་དང་ཐེ་ཚོམ་སྟེ། ཀུན་ཏུ་སྤྱོད་པ་འདི་གསུམ་ཐར་པ་ཡི། གྲོང་ཁྱེར་སྒོ་ཁྱེར་ལགས་པ་མཁྱེན་པར་མཛོད་ཅེས། ཐོག་མར་དཀོན་མཆོག་གསུམ་ཟེར་བྱོན་དགོས་རེད། ད་འགྲོ་མོས་འདོད་དང་ལམ་ནོར་དང་། ལམ་ལ་ཐེ་ཚོམ་ཇི་སྙེད་ཅིག་ཟེར་གྱི་འདུག་བ། དཔེར་ན། དང་པོ་ཁོ་ན་ལ་ཡང་སངས་རྒྱས་ཀྱི་ས་ལ་ཡང་འགྲོ་འདོད་ཁོ་རང་རྩ་བ་ཉིད་ནས་མེད་དུ་འགྱུར་གཅིག་བྱས། ཨ་ནི་ལམ་ཁ་ནོར་བྱས་འགྲོ་མཁན་གཅིག་བྱས། ཨ་ནི་ལམ་ཡག་པོ་ཅིག་ལ་སླེབས་དུས་ནས་ལས་ཡག་པོ་ཡིན་ན་མིན་ན་བསམ་དེ་འདྲས་ཀྱི་ཐེ་ཚོམ་བྱེད་མཁན་གཅིག་ད་ག་ནང་བཞིན་ད་ང་རང་ཚོ་ཆོས་བྱེད་འདོད་ཡོད་མེད་དེ་འདྲས་ཟེར་གཅིག་ཨ་ནི་ཆོས་ལ་ཡང་ཅིག་ཐེ་ཚོམ་ཟ། ཨོ་ཆོས་བྱས་ན་ཅིག་ནུས་པ་ཅིག་ཡོད་ན་མེད་ན་ག་འདྲས་ཡིན་ན། དེ་ལས་ཅིག་མར་ལྟག་སྒོ་འདྲ་བསྒྱུར་དེ་འདྲས་བྱས་ན་དགའ་མོ་ངས། འོ་དེ་འདྲས་ཀྱི་སུ་བསམ་གཏོང་གི་དེ་ན་ད་དེ་ང་ཚོའི་གཏམ་ལ་ཡོད་པ་དེ་རེད་བ། བློས་ཕྱེད་ཀ་བསྐྱལ་ན་ཕྱེད་ཀ་དང་བློས་གང་ཚང་བསྐྱལ་ན་གང་ཚང་ཟེར་དེ། འོ་ད་འདུག་སེ་རེད། དཀོན་མཆོག་ལ་དཔེ་བརྒྱ་ཆ་100་ཐམ་པ་བློས་བསྐྱལ་དཔེ་ཡིད་ཆེས་བློས་འགེལ་བསྐྱལ་ནས་འགྲོ་མཁན་ཞིག་ཡིན་ན་ནི་ཨ་ནི་འབྲས་བུ་རྣམ་པར་སྨིན་པ་ཡག་ཐག་ཆོད་ཅིག་སྨིན་ཐུབ་ཀྱི་ཡོད་རེད་བ། ད་ཡང་བློས་ཟེར་ཞེ་སྡང་མ་སྐྱེས་པའི་ཆེད་ཅིག་བར་བོར་རེ་བྱས་ཕྱིན་བཞག་ན་ཨ་ནི་འབྲས་བུ་སྨིན་ཡག་དེ་དེ་འདྲས་དེ་འདྲས་སུ་ཆགས་འགྲོ་གི་ཡོད་རེད། ང་རང་ཚོ་འོ་དེར་ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་གཅིག་ཡོད་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་དེ་གཅིག་ཁྲིམས་མ་ཡིན་པ་གཅིག་ཡང་མ་དག་པ་སྐྱེ་བ་ཕྱི་མ་ལ་ཡང་གཅིག་དམྱལ་བ་ཡི་དྭགས་ལ་སོགས་པ་དེ་དེ་འདྲ་ལ་ཕར་གཅིག་ད་ཁྲིད་འགྲོ་བ་འདྲ་ལ་ཡང་ནི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། འོ་འདི་ཟེར་གཅིག་བྱས། རང་ལུགས་ལ་ལྟ་སྟངས་ཟེར་དུས་བདག་ལྟ་བ་ཡིན་པ་རེད། ཕྱིན་ཅི་ལོག་པར་ལྟ་བ་ཞེས་ཐེ་ཚོམ། འོ་དེ་ག་ཞིག་ལ་དཀོན་མཆོག་གསུམ་པོ་ཟེར་གྱི་རེད་ཞེས་གྲོང་ཁྱེར་སྒོ་ཁྱེར་ལགས་པ། ཐར་པ་བདག་ལ་རག་ལས་འདི་ལ་ནི་གཞན་གྱི་གྲོགས་ཀྱིས་བགྱིས་པ་མ་མཆིས་པས། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཅེས། ད་ཐར་པ་ཐོབ་དགོས་རེད་ཞེས་རེད་བ། ཐར་པ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན་སྡུག་བསྔལ་མེད་པ། སྡུག་བསྔལ་མེད་པ་ང་ཚོ་དངོས་གནས་བཟོ་ཡ་ཡོད་ད། བརྒྱ་ཆ་100་ཐམ་པ་བཟོ་ཡ་ཡོད་ད། ད་དེ་ག་འདྲས་བཟོ་རྒྱུ་རེད་ཟེར་ན་སེམས་ལ་བསྒྱུར་བཅོས་གཏང་རྒྱུ་རེད། སེམས་ལ་བསྒྱུར་བཅོས་བཏང་ནས་ཨ་ནི་སྡུག་བསྔལ་མེད་པ་བཟོ་རྒྱུ་རེད་མ་གཏོགས་ཅིག་གི་ལུས་ལ་བཟོ་ཡ་ཡོད་མ་རེད། གང་ལྟར་ཨེམ་ཆི་བསྟེན་ནས། ཨེམ་ཆི་བསྟེན་ནས་སེམས་ཀྱི་སྡུག་བསྔལ་དང་དེ་ཚོ་བྲལ་གང་ག་གེ་བཟོ་ཡ་ཡོད་མ། ལུས་པོའི་ན་ཚ་དེ་ང་ཚོ་ཨེམ་ཆིས་བཟོ་ཐུབ་ཀྱི་འདུག་ག་ད་སེམས་ཀྱི་ན་ཚ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་སྨན་འདི་ཆོས་ཀྱི་སྨན་ཟེར་འདི་ཟ་རྒྱུ་རེད་མ་གཏོགས་ཅིག་ད་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་འཛམ་བུ་གླིང་སྒང་ལ་ན་ཚ་གཉིས་ཡོད་དོ། སེམས་ཀྱི་ན་ཚ་ཟེར་ཡ་གཅིག་དང་ལུས་ཀྱི་ན་ཚ་ཟེར་ཡ་གཅིག་གཉིས། ད་ལུས་ཀྱི་ན་ཚ་དེ་ལ་ང་ཚོས་འགྲེལ་བཤད་རྒྱག་དགོས་ཟེར་གྱི་ཡོད་མ། ལུས་ཀྱི་ན་ཚ་སེལ་ཡག་གི་ཆེད་དུ་ལྷ་ས་རེད། མལ་གྲོ་གུང་དཀར་རེད། དེ་ཚོ་ག་ས་ག་ལ་སྨན་ཁང་མང་པོ་ཡོད་ལ། ཨ་ནི་སྨན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དེ་ཚོ་དངོས་གནས་མི་སྨན་ཟས་པ་ལ་བརྟེན་ནས་ལུས་ཀྱི་ན་ཚ་སེལ་ཐུབ་ཀྱི་རེད། དངོས་གནས་ད་ག་རེད། ད་སེམས་ཀྱི་ན་ཚ་དེ་ག་རེ་སེལ་རྒྱུ་རེད་ཟེར་ན་སེམས་ཀྱི་ན་ཚ་དེ་ཆོས་ཀྱིས་སེལ་རྒྱུ་རེད། ཆོས་བྱས་ནས་དང་པོ་ཆོས་མར་ཐོས་ཉན། དེ་ནས་བསམ་བློ་ཡག་པོ་བཏང་། དེ་ཚོ་ཕར་མ་བརྗེད་པ་བྱས། དྲན་པའི་ཡུལ་ལ་སེམས་ནང་ལ་ཚུར་ཉར། ལག་ལེན་བཀལ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་སེམས་ཀྱི་ན་ཚ་དེ་སེལ་རྒྱུ་རེད་གསུངས་པ་ད། ཐར་པ་ཐར་པ་ཟེར་ཞོར་བ། ཐར་པ་ཟེར་ཡ་དེ་སྡུག་བསྔལ་མིང་ཙམ་དྲི་ཙམ་ཡང་མེད་དེ་འཇོག་གི་དེ་འདྲས་ཀྱི་གོ་འཕང་ཐོབ་པར་བྱེད་རྒྱུ་དེ་ལ་ཐར་པ་ཞེས་ནས་འོ་དེ་ཚོ་ལབ་འགྲོ་གི་ཡོད་རེད་པ། ད་ཐར་པ་དེ་མིས་ཕི་ནས་ཚུར་ལུང་པ་གཞན་པ་ཅིག་ནས་ཚུར་འཁྱེར་ཡོང་བྱས་ཁྱོད་རང་ལ་སྟེར་ཡ་ཡོད་མ་རེད་ད། ཐར་པ་དེ་ག་འདྲས་ཞིག་རེད་ཟེར་ན་ཐར་པ་དེ་སོ་སོས་ཧུར་ཐག་པ་ཐག་བྱས་ནས་ཅིག་ད་ཆོས་བྱས་ནས་ཨ་ནི་ཐར་པ་ཐོབ་པ་བྱེད་རྒྱུ་རེད་མ་གཏོགས་ཅིག་གི་གཞན་པ་ཅིག་གིས་ག་གེ་མ་ཅིག་མ་ཁའི་ནང་ལ་མ་ཅིག་ད་ལྟོ་དེ་ནས་མར་རྒྱང་པའི་བཟོ་བྱས་དེ་འདྲའི་བྱས་བྱས་ཐར་པ་སྟེར་ཡ་ཡོད་མ་རེད་གསུངས་པ་རེད་ད། ད་དཔེར་ན་ང་ཚོ་བདེ་བ་འདོད་ཀྱི་ཡོད་རེད་བ། སྡུག་བསྔལ་མི་འདོད། ད་ཅིག་སྐད་ཆ་གཞན་པ་གི་མང་པོ་ཤོད་དགོས་རྒྱུ་མཚན་ཅི་ཡང་མི་འདུག་ང་ཚོ་ག་རེ་ཆགས་འདུག་ཟེར་ན་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཆགས་བསྡད་ཀྱི་ཡོད་རེད་བ། འདོད་རྒྱུའི་བདེ་བ་འདི་སྒྲུབ་སྟངས་སྒྲུབ་ལུགས་ཀྱི་རིམ་པ་འདི་ག་འདྲས་བྱས་ནས་འགྲོ་དགོས་ཀྱི་ཡོད་ཟེར་ན་ཨ་ནི་འདོད་རྒྱུའི་བདེ་བ་འདི་ལ་ཐར་པ་ཟེར་གྱི་ཡོད་རེད། ད་དེ་སྒྲུབ་སྟངས་སྒྲུབ་ལུགས་ཀྱི་རིམ་པ་འདི་ལ་ཨ་ནི་ཆོས་བྱས་ནས་འོ་ད་འདུག་སེ་ལབ་འགྲོ་གི་ཡོད་རེད་བ། ད་ཆོས་དེ་སོ་སོས་བྱེད་རྒྱུ་རེད། སོ་སོས་བྱས་ན་མ་གཏོགས་ཨ་ནི་ཡོང་གི་མ་རེད་ཟེར། དེ་ལ་གཞན་གྱིས་གྲོགས་བྱས་ནས་ཡ་ཅིག་ད་སོ་སོའི་ཐར་པའི་ལམ་ལ་ཡ་ཁྲིད་ཡག་སོ་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ཐར་པ་བདག་ལ་རག་ལས་འདི་ལ་ནི་གཞན་གྱི་གྲོགས་ཀྱིས་བགྱིས་པ་མ་མཆིས་པས་ཞེས། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཅེས། ཐོས་པ་བྱས། ཚུལ་ཁྲིམས་བྱས། བསམ་གཏན། འོ་ད་འདུག་བྱས་ནས་བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཅེས། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་། ལྷག་པའི་སེམས་ལ་རྟག་ཏུ་བསླབ་པར་བགྱི། བླ་མ་150་ལྷག་ཅིག་གིས། གསུམ་པོ་འདི་རྣམས་ཡང་དག་འདུ་བར་འགྱུར་ཞེས། ད་ང་ཚོ་སྡོམ་པ་འདྲ་ལེན་འདི་འདྲ་བྱས་ནས་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་གསུངས་པ། ད་ཐར་པ་ཐོབ་ཡག་དང་སྡུག་བསྔལ་ཕར་སེལ་ཡག་གི་ཐབས་ཤེས་ཡོད་རེད། ཐབས་ཤེས་དེ་ག་རེ་ཡོད་རེད་ཟེར་ན་ཨ་ནི་རབ་ཏུ་བྱུང་བ་འདྲ་ཡིན་ན་ནི་དགེ་ཚུལ་སློང་གི་སྡོམ་པ་འདྲ་ལེན། ཨ་ནི་ཁྱིམ་པ་མི་ནག་འདྲ་ཡིན་ན་དགེ་བསྙེན་གྱི་སྡོམ་པ་འདྲ་ལེན། དེ་མེད་ན་ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་བསྙེན་གནས་ཡན་ལག་བརྒྱད་པ། ཅིག་ལྟ་བ་ཞིག་ལེན་མ་ཐུབ་ནས་ཚེས་པ་8་དེ་འདྲ་དང་ཚེས་པ་15་འདྲ་ཚེས་བཟང་འདྲ་ཁ་ཐུག་ལ་ཡ་ཡང་བསྙེན་གནས་ཡན་ལག་བརྒྱད་དེ་འདྲ་སྲུང་། ཤ་དེ་འདྲ་སྤང་། ཆང་འདྲ་སྤང་། དེའི་ཉིན་ཀ་ཅིག་ཁ་ཡིན་ནའི་ལས་ཕར་ཉུང་ཙམ་བྱས། ད་དེ་རིང་ཟ་སོ་ཟེར་བྱས་དེ་རིང་ངས་བསྙེན་གནས་ལེན་ཤོག་ཨ་བསམ་དེ་འདྲའི་ཐོག་ནས་རིག་པ་འདྲ་སྒྲིམ་འདུག་ཞིག་ད་སྐྱེ་བ་ཕྱི་མ་ཐར་པ་ཐོབ་ཡག་དང་མི་ལུས་ཐོབ་ཡག་ཡག་ཐག་ཆོད་ཅིག་ཡོང་གི་ཡོད་རེད་གསུངས་པ་ད། དབང་ཕྱུག་ལུས་སྟོབས་དྲན་པ་བདེ་གཤེགས་ཀྱིས། བགྲོད་པ་གཅིག་པའི་ལམ་དུ་ཉེ་བར་བསྟན་ཞེས། དེ་ནི་བསྒྲིམས་ནས་མངོན་པར་བསྒྲུབ་བགྱིས་ཏེ། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར་ཞེས། ད་ང་ཚོ་དྲན་པ་ཟེར་ཡག་ཅིག་གསུང་གི་འདུག་ད་དྲན་པ་ཟེར་དུས་ག་རེ་ཟེར་ན་ཡིན་ནའི་མར་ཐོས་བསྡད་འགྱོ་དེ། ད་དེ་རིང་འདི་ནས་མར་ཆོས་བྱེད་སྟངས་འདྲས་བྱེད་དགོས་རེད། བསམ་བློ་བཏང་སྟངས་འདྲས་བསམ་བློ་བཏང་དགོས་རེད། ཕར་ཚུར་ལུང་པའི་ནང་གི་འཆམ་མཐུན་བྱེད་ཡ་དང་མི་ལ་ཕར་ཕན་ཐོགས་ཡ་ལ་སོགས་པ་དེ་ཚོ་གང་ག་འདུག་བྱེད་དགོས་རེད་ཟེར་ནས་ང་ཚོ་ཕྱོགས་བསྡོམས་ཞུས་ཚར་རེད་བ། འོ་ད་འདི་གས་གང་ག་སེམས་ནང་ལ་ཚུར་ཉར་བྱས་དྲན་པ་བྱེད་དགོས་རེད། ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ང་ཚོ་ཚོང་ཁང་འདི་འདྲས་ཁ་ཅིག་གིས་ཅ་ལག་འདྲས་འདྲས་བཙོང་གི་འདུག་ཅིག་འདྲས་བྱེད་དུས་ད་དཔེ་ཞེ་པོ་ཅིག་དཔེ་ཀྲོང་ཀྲོང་བྱས་ཉན་གྱི་འདུག་ག་ཏན་ཏན་ཏིག་ཏིག་རེ་ཞིག་ཕར་ངེས་ངེས་ཏིག་ཏིག་རེ་ཞིག་ཕར་བཟོ་གི་འདུག་ག་དངོས་གནས་བྱས་ན་ཞེ་པོ་ཅིག་དཔེ་ཚོང་ཁང་ནང་ལ་ཅང་སྟེར་གྱི་ཡོད་མ་རེད། དེ་དཔེ་ཅིག་དེ་ཕར་དངུལ་རིན་པ་སྤྲད་དགོས་རེད། དེ་ཅིག་ད་སང་ཉིན་ང་འདུག་འགྲོ་དུས་ད་ཡང་ཚོང་ཁང་དེ་སྒོ་རྡུང་མ་བརྒྱབ་ཤིང་ཅ་ལག་ཡག་པོ་དེ་ང་མ་རག་ཤིང་བསམ་བསམ་གྱི་གྱོང་ཆེ་རག་མོ་ངས་བསམ་བྱས། ཨ་ནི་ག་པར་འདུག་ས་ཆ་ག་པར་འདུག་ཚོང་ཁང་སྒོ་ག་པར་ལོག་འདུག་དེ་འདྲའི་གི་སྲིད་པས་ཏན་ཏན་ཏིག་ཏིག་རེ་ཞིག་ཕར་ངེས་པོ་བཟོ་གི་འདུག་ག་ད་འདི་སྐྱེ་བ་ཕྱི་མའི་མདུན་ལམ་འཚོལ་ཡག་རེད་བ། ང་ཚོ་སྐྱེ་བ་ཕྱི་མའི་མདུན་ལམ་འཚོལ་ཡག་ད་ཚེ་འདི་གང་གི་ཅིག་ད་ནད་ན་ཚ་ད་དེ་ཚོ་གང་གི་མདུན་ལམ་འཚོལ་ཡག་སོགས་ཆགས་དུས་ཙང་ད་དེ་ལས་ང་ཚོས་གཟབ་གཟབ་སིལ་སིལ་བྱས་ནས་ད་དྲན་པ་མ་ཉམས་པ་བྱེད་ཡག་དེ་གལ་ཆེན་པོ་རེད་གསུངས་པ། དྲན་པ་ཉམས་བཅུག་རྒྱུ་ཡོད་མ་རེད། ད་འདི་དེ་ནས་ཏིག་ཙི་ཞིག་ཉིན་དོན་དུ་ཕར་ཕྱིན་སོང་ན་ཆ་ཚང་བརྗེད་ཚར་བ་ཡིན་ན་གལ་མ་བྱུང་བའི་བཟོ་ཆགས་འགྲོ་གི་ཡོད་རེད་པ། ད་དེ་མ་སེམས་ནང་ལ་མར་ཉར། འདི་བྱས་ནམ་རྒྱུན་སོ་སོ་ཕར་འཚོ་བ་སྐྱེལ་བའི་ཁ་ཐུག་སླེབས་དུས་ད་དེ་དུས་དེ་འདྲས་དེ་འདྲས་གསུངས་སོང་། དེ་དུས་དེ་འདྲས་དེ་འདྲས་གསུངས་སོང་། ད་དེ་ལག་ལེན་དེ་དང་དེ་ལྟ་བུ་སྐྱེལ་ཨ་བསམ་བསམ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕ་གི་སོ་སོའི་སྤྱོད་པ་དེ་དང་བྱེད་སྟངས་དེ་དང་ཆོས་ནང་ནས་མར་བཤད་བཞིན་གཉིས་པོ་དེ་སྤྲེལ་སྤྲེལ་བཏང་བྱས་ཨ་ནི་གཅིག་ལག་ལེན་སྐྱེལ་ཐུབ་པ་བྱུང་ན། འོ་ད་ཉམས་ལེན་འོ་དེ་རེད། སྤྱོད་པ་ཟེར་ན་ལས་དེ་རེད། ད་ཆོས་བྱས་པ་རེད་ད། འོ་ད་དྲན་པ་མ་ཉམས་པ་བྱེད་ཟེར་ནས་ད་དྲན་པ་མ་ཉམས་པ་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་ད། འོ་དེ་རེད། བགྲོད་པ་གཅིག་པའི་ལམ་དུ་ཉན་པ་སྟེ། འདི་ནི་བསྒྲིམས་ནས་མངོན་པར་བསྒྲུབས་པ་སྟེ། དྲན་པ་ཉམས་པས་ཆོས་ཀུན་འཇིག་པར་འགྱུར་གསུངས་འདུག་ད་འདི་དྲན་པ་གསུང་ཡག་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་ད་བགྲོད་པ་གཅིག་པའི་རྒྱལ་བ་ཀུན་གྱི་བགྲོད་པ་གཅིག་པའི་ལམ་པོ་ཆེ་དེ་དྲན་པ་མ་ཉམས་པ་བྱེད་རྒྱུ་དེ་རེད་གསུངས་པ། དྲན་པ་ཉམས་ཚར་ན་ཨ་ནི་ཆོས་ཀུན་འཇིག་གི་རེད། ད་ག་གེ་མེད་པ་ཆགས་ཀྱི་རེད། སོ་སོའི་རྒྱུད་ལ་དགེ་རྩ་ལ་སོགས་པ་ཚོ་ག་གེ་མེད་པ་ཆགས་བསྡད་ཀྱི་རེད། དཔེར་ན་ཁྱིམ་པ་མི་ནག་ཅིག་ཆ་མཚོན་པ་ནི་ལས་དྲན་པ་ཉམས་པ་ཡིན་ན་ཨ་ནི་ཁྱིམ་ཚང་གི་ལས་ཀ་ལ་འཐུས་ཤོར་འགྲོ་ཡ། འཆམ་མཐུན་མ་ཡོང་ཡ། དེ་འདྲའི་གི་གནས་ཚུལ་མང་པོ་ཤུགས་ཆེ་ཡོང་གི་འདུག་ག་གྲྭ་པ་རབ་ཏུ་བྱུང་བ་ཅིག་ལ་ཆ་མཚོན་པ་ནི་དྲན་པ་ཉམས་པ་ཡིན་ན་ཨ་ནི་གང་ཚ་གང་ཚ་ནས་དགོན་པ་ལ་མ་གནས་པ་ཆགས་འགྲོ་ཡ། ང་དགེ་སློང་ཡིན། ང་གྲྭ་པ་ཡིན། ད་ངས་ཏིག་ཏིག་མ་བྱས་ད་འགྲིག་གི་མེད། ང་མི་ནག་ད་འགྲིག་གི་མེད། ང་སྡོམ་པ་ཡོད་མཁན་གྱི་མི་ཡིན། ང་ཁོང་ཚོ་དང་རྩ་བ་ཉིད་ནས་འདྲ་མེད། ང་ཏོག་ཙམ་རིག་པ་མ་འགྲིག་ད་འགྲིག་གི་མེད་ཨ་བསམ་བསམ་གི་དེ་འདྲའི་གི་དྲན་པ་དེ་དུས་རྒྱུན་དུ་བསམ་བློའི་ནང་ལ་ཉར་ཉར་བ་མ་བསྡད་ན། ཡང་མཚམས་མཚམས་ཅིག་འདུག་ལྟོ་ཆོག་རྒྱག་ས་དང་འདུག་ལས་ཡིན་པའི་ཁུ་ཐུ་ལི་དང་སོ་སོ་པའི་མི་ནག་སོ་ནང་བཞིན་བྱས་ནས་ལྟོ་ཆོག་རྒྱབ་དེ་འདྲའི་བྱེད་ཀྱི་བསྡད་ན་ཨ་ནི་གང་ཚ་གང་ཚ་ནས་ཅིག་ད་དགོན་པ་དང་ཁ་བྲལ། གྲྭ་ཆས་དང་ཁ་བྲལ། ཨ་ནི་ཕ་མ་སྤུན་ཀྱག་དང་བཅས་པ་གང་ག་གདོང་ཆུ་ལོག་གཡུག་སོ་སོའི་མི་རྒྱུད་ལ་གདོང་འདེད་མ་ཡོང་བ་སྡོད་ཡག་སོགས་ཅིག་དྲན་པ་ཉམས་པའི་རྐྱེན་གྱིས་ཡོང་གི་རེད་གསུངས་པ་རེད་ད།